ཨོ་རེད། ད་རྟེན་འབྲེལ་བསྟོད་པའི་ད་ལྟ་འཕྲོ་ཡི་འགྲེལ་པ་ཞུས་པ་ལ་ཨ་ལས་དང་པོ་དེ་ལ་སྐྱབས་འགྲོ་སེམས་བསྐྱེད་བྱས་ནས་འདུག་སེ་མར་འདོན་གནང་ཡིན། དེ་བཏོན་པ་ལ་ཨ་ནི་སྐྱབས་ཡུལ་སྟོན་པ་ཐུབ་པའི་དབང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསྐོར་ནས་ཡོད་པ་ཅིག་དང་། ཨ་ནི་དེ་ནང་ལྷག་པར་དུ་ད་ལྟ་རྟེན་འབྲེལ་བསྟོད་པའི་ཨ་ནི་མཛད་པ་པོ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མཆོག་ཨ་ནི་སོ་སོའི་དེའི་མདུན་གྱི་ནམ་མཁར་འཁོད་ཡོད་དགོངས། ལྷག་པར་དུ་ཡང་བུ་གཅིག་པའི་མ་ཡིས་རང་ལ་བརྩེ་བ་ཇི་ལྟར་མཛད་པ་དེ་བཞིན་དུ་ཨ་ནི་ཁོ་རང་ཚོ་དེ་འདྲའི་གི་ཐུགས་བརྩེ་བས་ཁོ་རང་བསྐྱངས་བཞིན་པ་ཅིག་ཡིན་དགོངས། དེ་འདྲའི་ཞིག་དགོངས་པ་བཞེས་རོགས་གནང་། ད་དེ་ནས་སེམས་བསྐྱེད་ཡུལ་བྱས་པ་ཡིན་ན་ཨ་ནི་སོ་སོའི་གཡས་གཡོན་གཉིས་ལ་དྲིན་ཅན་ཕ་མ་གཉིས་བྱས། ད་དེས་མཚོན་པའི་སོ་སོའི་གཉེན་ཉེ་ཚན་བུ་ཕྲུག་ད་ཉེ་དུ། ད་གང་ལྟར་ཡང་ཡིན། ཨ་ནི་སོ་སོ་ལ་སྙིང་ཉེ་བ་དང་བར་མ་དང་། ད་མ་དགའ་བ། གང་ལྟར་སེམས་ཅན་གཅིག་ཀྱང་མ་ལུས་པ་ཅིག་སེམས་ཅན་ཐམས་ཅད་རང་གི་མཐའ་འཁོར་དུ་ཡོད་དགོངས་པ་རེ་བྱས། འོ་དེ་ཚོ་རེ་རེ་ལ་ཡིན་པ་ཡིན་ནའི་ཨ་ནི་དངོས་གནས་ཚུལ་བྱས་པ་ཡིན་ན། ད་ང་རང་ཚོ་ད་ལྟ་འདི་ག་ཚོད་རེད་ཅིག་ཤེས་པའི་སེམས་འདི་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད་མ་གཏོགས་གཞན་བྱང་ཆུབ་སེམས་འདི་ཅིག་སེམས་ཅན་གྱི་དོན་དག་ཡག་པོ་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་རང་ལ་ཇི་ཙམ་གྱི་དྲིན་ཆེན་པོ་ཡིན་པ། འོ་ད་མ་བྱས་རེས་ཀྱི་དྲིན་ཆེན་པོ་ཅིག་དང་དེ་ག་ནང་བཞིན་བྱས་ནས་ཨ་ནི་བར་མ་ཡིན་པའི་ཆ་ནས་དྲིན་ཆེན་པོ་ཅིག་དང་། ལྷག་པར་དུ་ཡང་དེའི་ག་ཚོད་རེད་དགྲ་བོ་ཡིན་པའི་ཆ་ནས་ལྷག་པར་དུ་ཡང་དྲིན་ཆེན་པོ་ཡིན་པ། འོ་དེ་འདྲའི་གི་ཚུལ་དེ་ཡང་ནས་ཡང་དུ་དགོངས་པ་བཞེས་པ་ཡིན་ན། ཨ་ནི་སེམས་ཅན་རྣམས་ལ་བརྩེ་བའི་བསམ་པ་དེ་ཅིག་དེ་བུ་གཅིག་པའི་མ་ཡིས་རང་གི་བུ་ལ་ཨ་ནི་བརྩེ་བའི་བསམ་པ་དེ་ངང་ཤུགས་ཤུགས་ཀྱིས་མར་ཐོན་འགྲོ་བ་ནང་བཞིན་བྱས། འོ་དེ་འདྲའི་ཅིག་གི་བརྩེ་བ་དུང་དུང་པོ་དེ་འདྲའི་ཅིག་ཡོང་རྒྱུ་མི་ཅིག་གཏན་འཁེལ་བ་རེད། འོ་ད་དེ་ང་རང་ཚོ་དེ་འདྲ་ཅིག་ད་ལྟ་ང་ཚོ་སྒོམ་གྱི་ཡོད་མ་རེད་པ། ད་སྒོམ་གྱི་མེད་ཚོ་ལྷག་བསྡད་པ་རེད་མ་རེད། ཅིག་སྒོམ་རོགས་ཅིག་ང་ཚོ་ཅིག་སྒོམ་པ་ཡིན་ན། ཅིག་སྒོམ་མ་སྒོམ་གལ་ཆེ། སྒོམ་པ་ཡིན་ན་ཨ་ནི་བྱང་ཆུབ་སེམས་ཟེར་ཅིག་སྐྱེ་ཡ་ཡོད་བསྡད་པ་ཅིག་སེམས་ཅན་ལ་བརྩེ་བའི་བསམ་པ་ཟེར་དངོས་གནས་རང་བརྩེ་བའི་བསམ་པ་དུང་དུང་པོ་དེ་འདྲ་གི་ཅིག་བརྩེ་བའི་བསམ་པ་ཤུགས་ཆེན་པོ་ནུས་པ་ཆེན་པོ་དེ་འདྲའི་ཐོན་རྒྱུ་བ་ཅིག་མངོན་གསལ་དོད་པོ་རེད། འོ་དེ་འདྲ་ཅིག་ད་ང་ཚོ་སྒོམ་མ་སྒོམ་གལ་ཆེ་རེད། ད་གཙོ་བོ་གང་ལྟར་ཡིན་ཐོས་པ་ཅིག་ཐོས་པ་བྱས་པའི་ཐོག་ནས་བྱང་ཆུབ་སེམས་ཀྱི་ཕན་ཡོན། བྱང་ཆུབ་སེམས་ག་འདྲ་ཞིག་སྐྱེ་དགོས་རེད། འོ་དེའི་ཚུལ་དེ་ཚོ་ཅིག་ག་ཚོད་རེད། དགོངས་པ་ཅིག་བཞེས་སློབ་སྦྱོང་བྱས་ན་ཨ་ནི་འདི་གར་ཨུ་ཚུགས་དེ་སྐྱོན་པ་ཡིན་ན་ཨ་ནི་དངོས་གནས་བྱང་ཆུབ་སེམས་ཅིག་སྐྱེ་ཡོང་དུས་སེམས་ནང་ལ་རང་སྐྱིད་པ་གཞན་སྐྱིད་པ། འོ་ད་ཚེ་འདི་ལ་སྐྱིད་པ་ཞིག་ཨ་ནི་ཚེ་ཕྱི་མ་ལ་སྐྱིད་པ། འོ་ཅིག་ག་ཚོད་རེད། ད་འཕྲལ་ལ་སྐྱིད་པ་ཕུགས་ལ་སྐྱིད་པ། འོ་ད་གང་ལྟར་ཡིན་ཅིག་རང་གཞན་ཐམས་ཅད་ཀྱི་བདེ་སྐྱིད་རྩ་བ། འོ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་། ད་དུ་དགོངས་པ་བཞེས་བྱས། འོ་ད་གང་ལྟར་སྙིང་རྗེ་ས་བོན་སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་མེད་པའི་སྙིང་རྗེའི་བསམ་པ་དེ་ཡང་ཅིག་ག་ཚོད་ཅིག་གསལ་བཏབ་བྱས། འོ་ད་ད་ལྟ་བའི་མངོན་དུ་གྱུར་སོང་དགོངས་པ་རེད། དེ་འདྲ་དགོངས་པ་བཞེས་རོགས་གནང་། འོ་ད་དེ་ལ་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་བྱས་ནས་སྐྱབས་འགྲོ་སེམས་བསྐྱེད་ཟེར། སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཞིག་བྱུང་བ་ཡིན་ན་ང་རང་ཚོའི་གི་ཅིག་ཆོས་གང་བྱས་པ་དེ་ཨ་ལས་དང་པོ་གང་ལྟར་ཡིན་ཆོས་ཆོས་སུ་འགྲོ་ཡ་དེ་སྐྱབས་འགྲོ་གིས་བྱས། དེ་ནས་ཨ་ནི་ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་དེ་སོ་སོས་གང་བྱས་པ་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་དེ་སྐྱབས་འགྲོ་གིས་བྱེད་ཀྱི་ཡོད་རེད། འོ་འདུག་བྱས་ད་གང་ལྟར་ཡིན་ཆོས་བྱས་པ་ཙམ་དུ་མ་ཟད་ཆོས་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡ་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཨ་ནི་ཅིག་སྤུས་ཚད་རུ་དེ་ཉིད་ཀྱིས་སྟོན་གྱི་ཡོད་རེད། འོ་འདུག་སེ་དགོངས་པ་ད་དེ་དགོངས་པ་བཞེས་པའི་ཐོག་ནས་གང་ལྟར་མཐའ་མའི་ང་རང་ཚོ་སློབ་སྦྱོང་ཅིག་བྱས་ཏེ་དེའི་ཐོས་བསམ་སྒོམ་གསུམ་ཞིག་གནང་བྱས་དེའི་ཐོག་ནས་དགོས་དོན་ག་རེ་ཞུས་པ་ཡིན་ན་སོ་སོའི་རྒྱུད་ལ་ང་ཚོ་སེམས་ཅན་རེ་རེའི་རྒྱུད་ལ་དེ་སངས་རྒྱས་ཀྱི་རིགས་བྱས་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་ཞིག་སངས་རྒྱས་ཀྱི་རིགས་སུ་ཡོད་རེད། ད་གང་ལྟར་གསེར་བཙོ་མ་ཟེར་བ། གསེར་བཙོ་མ་ཟེར་བ་ནི་གསེར་གཙང་མ་གཙང་མ་དེ་ང་རང་ཚོ་དེ་ནི་ཡོད་རེད། ད་ཡོད་བསྡད་པ་དེ་ད་ལྟ་དེ་མངོན་མ་ཐུབ་ཡ་དེ་མངོན་མ་ཐུབ་ཡ་ག་ལ་དེ་ན་ཅིག་སྒྲིབ་བྱེད་དྲི་མ་གི་འདུག་སེ་བཀབ་བཞག་ཡོད་རེད། འོ་དྲི་མ་དེ་ག་རེ་བྱས་པ་ན་ནི་ཉོན་སྒྲིབ་དང་ཤེས་སྒྲིབ་བྱས། འོ་ད་འདི་གཉིས་བཀབ་བཞག་ཡོད་རེད། འདི་གཉིས་ཕར་ཐུག་ས་འདྲ་བོ་དེ་བདག་འཛིན་མ་རིག་པར་ཐུག་བསྡད་ཀྱི་ཡོད་རེད། བདག་འཛིན་མ་རིག་པ་དང་བདག་འཛིན་མ་རིག་པས་བཞག་པའི་བག་ཆགས་ཕྲ་མོ་དེ་གཉིས་ཐུག་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་བག་ཆགས་ཕྲ་མོ་དེ་གིས་ཤུགས་བརྒྱབ་ནས་ཨ་ནི་རང་གཅེས་འཛིན་གྱི་བསམ་བློ་དེ་སྐྱེས་འགྲོ་ཡ། བདག་འཛིན་མ་རིག་པ་དེ་གིས་ཤུགས་བརྒྱབ་བྱས་ཨ་ནི་དེ་སྐབས་ད་རང་གཅེས་འཛིན་ཚུར་སླེབས་ཡོང་དུས། རང་གཅེས་འཛིན་བདག་འཛིན་གཉིས་མཉམ་དུ་ཤུགས་བརྒྱབ་ཡོང་དུས་ཨ་ནི་དེའི་སྒང་ནས་དེའི་ཚུལ་མིན་ཡིད་བྱེད་རྣམ་རྟོག་འོ་དེ་ག་ནང་བཞིན་ཉོན་མོངས་རགས་པ། ཆགས་སྡང་རྨོངས་གསུམ་དེ་ག་ཚང་མ་སྐྱེ་ཡོང་ཡ། འོ་དེའི་རྐྱེན་པས་ནི་དེ་ཅིག་ག་ཚོད་ད་འཁོར་བས་བསྡུས་པའི་ཟག་བཅས་ཀྱི་ལས་དེའི་ནང་ནས་ཀྱང་སྡིག་པའི་ལས། འོ་མི་དགེ་བའི་ལས་ཐམས་ཅད་འདི་གི་ལ་བསྐྲུན་འགྲོ་ཡ། འོ་དེའི་རྐྱེན་པས་ནི་འབྲས་བུ་སྡུག་བསྔལ། སྡུག་བསྔལ་འབའ་ཞིག་སྡུག་བསྔལ་བསམ་མ་ཆོད་ཅིག་ཡོང་བསྡད་དེ་ད་འདུག་ཟེར་ནས་ཆགས་དགོས་པ་དེ་ང་ཚོས་ཀྱི་འདི་ག་འདྲ་བྱས་ནས་ག་ན་འཁོར་བ་འཁོར་བའི་གི་ཚུལ་དེ་ག་འདྲ་ཚུར་འཁོར་གྱི་འདུག་འོ་འདི་ང་ཚོས་ཅིག་ཤེས་དགོས་དེ་གལ་ཆེན་པོ་འདུག་འོ་འདི་འདྲ་ཤེས་པའི་ཐོག་ནས་ཨ་ནི་འཁོར་བ་འདི་ལ་ལྡོག་པའི་ཐབས། འཁོར་བ་འདི་ལ་ཕར་ལྡོག་པའི་ཐབས་ག་རེ་ཡོད་རེད། ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཞེས་ནས། ད་ལྟ་སློབ་དཔོན་གྱི་ཕྱོགས་ཀྱི་གླང་པོས། འོ་ད་ཚད་མ་ཀུན་བཏུས་ལྗགས་རྩོམ་གནང་བ་འདི་གི་མཆོད་བརྗོད་ལ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་གསུངས་བྱས། འདུག་ཟེར་ད་འཁོར་བ་ལྡོག་པའི་རིམ་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཁོར་བ་ག་འདྲ་ཞིག་ལྡོག་གནང་འདུག་འཁོར་བ་ལྡོག་ཨ་ནི་ད་རུང་མངོན་པར་རྫོགས་པར་སངས་རྒྱས་པའི་གོ་འཕང་དེ་ག་འདྲ་ཞིག་ཐོབ་བཞག་སོ། ད་འདི་གི་ཚུལ་འདི་ང་རང་ཚོས་དྲན་པའི་ཐོག་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད། འོ་ད་ག་འདྲ་ཡིན་སྐྱབས་འགྲོ་སེམས་བསྐྱེད་དང་ད་ལྟ་དེ་ཐོས་བསམ་སྒོམ་གསུམ་གནང་དགོས་ཀྱི་དོན་དག་དངོས་ཅིག་ད་སྙིང་པོ་རུ་བ་འདི་ང་རང་ཚོའི་གི་རང་རྒྱུད་དུ་ཡོད་བསྡད་པའི་གི་སངས་རྒྱས་རིགས་ཀྱི་ནུས་པ་དེ་ཕར་སད་ཡ། སད་བྱས་ཨ་ནི་ག་ན་སྡུག་བསྔལ་ལས་གཏན་དུ་ཐར་པ་ཞིག་དང་སྡུག་བསྔལ་བདེ་བ་མཐའ་དག་ལ་འགོད་པ་དང་འགོད་བྱས་ཨ་ནི་རང་གཅིག་པོ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་བདེ་བ་མཐར་ཐུག་ལ་ཕར་འགོད་པའི་གི་ཨ་ནི་སླད་དུ་འདི་ཆེད་དུ་ཡིན་པ་དེ་དགོངས་པ་བཞེས་འདུག་ཟེར་ནས་སྐྱབས་འགྲོ་སེམས་མཉམ་དུ་འདུག་སྟོན་ཡིན། ཨ་ནི་ཁྱེད་རང་གི་དེ་ད་ནི་དབུ་འཛུགས་ཀྱི་ཡོད་དགོངས་ན། དེ་ཁྱེད་རང་གིས་དེ་དབུ་འཛུགས་གནང་བྱས་ཨ་ནི་གཞན་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་བྱས་བྱས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ནས་མཚོན་པའི་དེ་གའི་ཚང་མ་ལ་མར་འདོན་བྱས་ད་དེ་བྱང་ཆུབ་སེམས་སྟོང་ཉིད་ལྟ་བ་དེ་གའི་སེམས་སྒོམ་གྱི་ཡོད་དགོངས་རོགས་ཞེས་ད་ནི་རྟེན་འབྲེལ་བསྟོད་པ་དུ་གསན་གྱི་ཡོད་དགོངས་རོགས་དུ་གནང་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་ནས་རེད། ད་ཕྱིར་འདི་ཡིན། རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ། འོ་ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདོན་གནང་པའི་སྐབས་ལ་ག་ཚོད་ཐུབ་ཐུབ་ཀྱི་དོན་དག་དེ་ཐུགས་ལ་ཤར་བ་ཞིག་གནང་རོགས་གནང་། ད་གལ་སྲིད་དོན་དག་མཁྱེན་གྱི་མེད་པ་ཁ་སང་ང་ཚོས་འགྲེལ་པ་བལྟས་ཞུས་ཡོད་རེད། ཨ་ནི་ཡང་དོན་དག་མཁྱེན་གྱི་མེད་པ་དེ་འདྲ་ཡིན་པ་ཡིན་ན། དེ་ཞིག་གནང་རོགས་གནང་། དེ་ཐུགས་དགྱེས་མི་འདུག་ང་ཚོ་བོད་ཁང་གི་འོ་རེད། ད་བོད་ཁང་ལ་གང་ལྟར་ཡང་ཚུར་དེ་ཅིག་ག་ཚོད་རེད། གློག་འཕྲིན་ཐོག་ནས་ཨི་མེལ་གནང་ནས་འགྲིག་གི་འདུག་དེ་དོན་དག་འདི་ཞུ་རོགས་ཞེས་ཟེར་དོན་དག་ཡོད་རེད། དོན་དག་དེ་ང་ཚོས་སྒྲ་འཇུག་བྱས་བཞག་ཡོད་རེད། དེ་ཚོ་ཡང་ཕར་ཕུལ་ཆོག་རེད། འོ་འདུག་ཟེར་ནས་འབྲེལ་བ་གནང་རོགས་གནང་། བོད་ཁང་གི་ད་གློག་འཕྲིན་གྱི་ཁ་བྱང་བྱས་པ་ཡིན་ན། office@tibethouse.in, IN, tibethouse.in། འོ་འདི་ཡིན། office@tibethouse.in། ॐ ये धर्मा हेतुप्रभवा हेतुं तेषां तथागतो ह्यवदत्। तेषां च यो निरोधः एवं वदति महाश्रमणये स्वाहा। ॐ ये धर्मा हेतुप्रभवा हेतुं तेषां तथागतो ह्यवदत्। तेषां च यो निरोधः एवं वदति महाश्रमणये स्वाहा। ॐ ये धर्मा हेतुप्रभवा हेतुं तेषां तथागतो ह्यवदत्। तेषां च यो निरोधः एवं वदति महाश्रमणये स्वाहा। ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དོན་དག་བོད་སྐད་ནས་བསྒྱུར་བཞག་པ་དེ་འདུག་ཟེར་ཤག་ ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ཅེས། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེས་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞི་ཕྲན་ཚེགས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པས་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེན་ཀུན་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། འོ་རེད་ད་ལོ་བྱས་ནས། འོ་རེད། ད་ཤེས་རབ་སྙིང་པོ་འདུག་འོ་རེད། དེ་ནང་འགྲིག་འདུག་ད། དཀོན་མཆོག་རྗེས་དྲན་གྱི་མདོ་མཉམ་དུ་བཞིན་འདོན་གནང་གི་ཡིན། དཀོན་མཆོག་རྗེས་དྲན་མདོ་ད་དེ་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དཀོན་མཆོག་རྗེས་སུ་དྲན་པ་ཟེར་ནས་སངས་རྒྱས་དཀོན་མཆོག་རྗེས་སུ་དྲན་པ། ཆོས་དཀོན་མཆོག་རྗེས་སུ་དྲན་པ། དགེ་འདུན་དཀོན་མཆོག་རྗེས་སུ་དྲན་པ་ཟེར། འོ་ད་དཀོན་མཆོག་གསུམ་རྗེས་དྲན་དཀོན་མཆོག་རྗེས་སུ་དྲན་པའི་མདོ་དེ། འོ་དེའི་ཐོག་ནས་དཀོན་མཆོག་རྗེས་དྲན་ཞུ་བ་དེ་གིས་ཚེ་དང་ཚེ་ཕྱི་མ་ཚེ་རབས་ཚེ་རབས་བར་དུ་ཡིན་པ་ཡིན་ནའི་ག་དུས་ནས་དཀོན་མཆོག་གསུམ་དང་ཅིག་བྲལ་ཡ། དཀོན་མཆོག་གསུམ་དང་ཁ་མ་བྲལ་ཡ། འོ་དེ་འདྲའི་རྟེན་འབྲེལ་ཡོད་རེད། ད་དེ་ནས་འོ་རེད། ད་དེ་ནས་ད་ལྟ་སྐབས་སུ་བབ་པ་དེ་ག་ཚོད་རེད། འོ་རེད། ད་ཏོག་དབྱིབས་ནད་ཡམས་དེ་ཏོག་དབྱིབས་ནད་ཡམས་དེ་གི་རྐྱེན་པས་ད་མི་ཕལ་ཆེར་ད་ཀུན་ཅིག་འབུམ་ཕལ་ཆེར་ད་འཛམ་བུ་གླིང་ལ་བྱས་པ་ན་ཕལ་ཆེར་ས་ཡ་1་མན་ཟེར་བ་ཅིག་འདུག་ཤི་ནི་ཅིག་གྲོངས་པའི་བཟོ་ཆགས་འགྲོ་ཡོད་ས་རེད། ད་ཏོག་དབྱིབས་ནད་ཡམས་དེ་གི་རྐྱེན་པས། ད་དེ་ནས་ཅིག་ག་ཚོད་རེད་ད། དེ་ག་ནང་བཞིན་ས་ཡ་གང་འཚམ་ཅིག་ཨ་ནི་ད་ལྟ་སྨན་ཁང་ནང་ལྷག་བསྡད་པ་དང་། འོ་དེ་འདྲ་བྱས་ད་ད་དུང་ད་ག་རེ་ཆགས་ཀྱི་འདུག་དེ་འདྲ་བྱས་ཡོད་མ་རེད་པ། ད་ཡིན་ནའི་སྟབས་ཡག་ཅིག་ལ་ད་ལྟ་ཅིག་ད་ནད་འབུ་དེ་གི་ནད་འབུ་དེ་བཅོས་ཐབས་ཀྱི་ཁབ་ཟེར་བ་རེད་པ། ནད་འབུ་དེ་བཅོས་ཐབས་ཀྱི་སྨན་བཅོས། ད་སྨན་བཅོས་དེ་ད་ལྟ་དེ་ག་ཚོད་རེད། རྒྱལ་ཁབ་ཁ་ཤས་ཅིག་གིས་བཟོས་ནས་ཨ་ནི་ཚོད་ལྟ་བྱས། འོ་འདི་གང་ད་ཚོད་ལྟ་དེ་མཐའ་མ་དེ་ད་ག་ནས་ཚོད་ལྟ་མང་པོ་བྱས་པའི་རྗེས་དེ་ལ་ད་མིའི་སྒང་ཚོད་ལྟ་བྱེད་དགོས་རེད་པ། འོ་དེ་བཞིན་ད་མིའི་སྒང་ཚོད་ལྟ་བྱས་རིམ་པ་དང་པོ་དེ་འདུག་ཕྱིན་བྱས་བྱས་འདུག་ཟིན་ས་རེད། འོ་ད་འདི་ཕལ་ཆེར་ཟླ་བ་ལྔ་དྲུག་ཞིག་ནང་ལོགས་ཕར་ཐོན་ཐུབ་ཡག་གི་རེ་བ་ཞིག་འདུག་འོ་དེ་འདྲ་ཞིག་ཐོན་པ་ཡིན་ན་ནི་ཅིག་ད་ལྟ་ཅིག་ཏོག་དབྱིབས་ནད་ཡམས་དེ་ཕར་འགག་འགྲོ་ཡ། འོ་དེ་འདྲའི་གི་དེ་ཡོད་རེད་པ། ད་བྱས་ནས་ཨ་ནི་ང་རང་ཚོའི་དོན་དག་རྡོག་རྡོག་དེ་ཚང་མ་ཡོང་བསྡད་ཡ་དེ་ཡང་ད་ལྟ་ཅིག་དངངས་སྐྲག་ཨ་ནི་ཅིག་དཀའ་ངལ། འོ་ད་དེ་འདྲའི་གི་བད་ཁོ་རང་ཅིག་ཟམ་མ་ཆད་པ་ཡོང་བསྡད་ཡ་དེ་དེ་འདྲའི་གི་དཀའ་ངལ་གཞི་ཆེ་བོ་ཡོང་བསྡད་རྒྱ་ཆེན་པོ་འཛམ་བུ་གླིང་ཁྱོན་ཡོངས་ལ་བད་ཁོ་ནད་ཡམས་ཁྱབ་བསྡད་ཡ། འོ་དེ་འདྲའི་དེ་ད་ང་རང་ཚོ་གི་ཐུན་མོང་བའི་སྡིག་པའི་གི་ལས་འདི་གི་འབྲས་བུ་རེད་པ། ད་དེ་ཡིན་པ་ཡིན་ཙང་ད་འདི་ཕར་ཟློག་ཡག་གི་ཐབས་ཤེས་ལ་ནི་ང་རང་ཚོ་ཁ་ཐུག་ཁ་ཐུག་སྨན་བཅོས་བྱས་ཏེ་བྱེད་དུ་ཡོད་རེད་དེ། ཡིན་ན་ཡང་རྒྱབ་ཀྱི་རྒྱབ་ལྗོངས་འདི་ལ་ང་རང་སྡིག་པའི་ལས་དེ་ཕར་དག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། ད་སྡིག་པའི་ལས་དག་ཡ་ལ་བད་མཆོག་ཏུ་གྱུར་པ་གཅིག་ནི་ཨ་ནི་ཅིག་ག་ཚོད་དཀོན་མཆོག་གསུམ་རྗེས་སུ་དྲན་དེ་རེད། འོ་ཨ་ནི་དེ་ནས་ད་བད་ཁོ་རང་མཆོག་ཏུ་གྱུར་པ་དེ་ད་སྟོང་ཉིད་སྒོམ་ཡ་དེ་རེད། སྟོང་ཉིད་སྒོམ་བྱས་སྡིག་པ་ཚང་མ་ལོ་སྡིག་པ་བསགས་ཡ་སྡིག་པའི་ལས་མི་དགེ་བའི་ལས་བསགས་ཡ་དེ་གི་རྩ་བ་དེ་བདག་འཛིན་མ་རིག་པ་དེ་རེད་པ། ཆོས་ཐམས་ཅད་ད་གཉིད་ལམ་ནང་ལོགས་ལ་བད་གཉིད་ལམ་ཡིན་པ་ར་མ་འཕྲོད་པ་བྱས་ནས་ཆོས་ཐམས་ཅད་བད་བདེན་པར་གྲུབ་འདུག་དྲན་བྱས། དེ་གི་རྐྱེན་གྱིས་ཨ་ནི་ཅིག་དེ་གི་གཞི་རྩ་བྱས་ཨ་ནི་དེ་ནས་ཅིག་ཚུལ་མིན་གྱི་རྣམ་རྟོག་འོ་ད་ཅིག་ག་ཚོད་རེད་ཆགས་སྡང་རྨོངས་གསུམ་དེ་ག་ཚང་མ་ཡང་སྐྱེ་ཡོང་ཡ་དེ་ག་ནང་བཞིན་ཨ་ནི་མི་དགེ་བའི་ལས་བད་བྱས་ཡ། འོ་དེ་ཚང་མ་ད་གང་བདག་འཛིན་མ་རིག་པ་དེ་ཡོང་བསྡད་ཡོད་པ་ཡིན་ཙང་སྟོང་ཉིད་དེ་སྒོམ་པ་ཡིན་ན། སྟོང་ཉིད་དེ་སྒོམ་སྟོང་ཉིད་རྟོགས་པའི་ད་ང་རང་ཚོ་ད་ལྟ་ཁ་སྐབས་སུ་ལམ་སང་ཁོ་སྟོང་ཉིད་སྒོམ་ཟེར་དེ་གང་ཞིག་སྟེ། གང་ལྟར་ཡང་ཉིད་གསུང་བྱིན་རླབས་ཅན་སྟོང་ཅིག་ཤེས་རབ་སྙིང་པོ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཞེས་ནས་ཤེས་རབ་སྙིང་པོ། འོ་དེ་ནས་ང་ཚོ་འདོན་རྒྱུ་ཡོད་པ། འོ་འདི་གི་ཐོག་ནས་ཨ་ནི་ཀུན་སློང་བཟང་པོ་ཅིག་གི་ཐོག་ནས། འོ་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནད་ཡམས་འདི་ཕར་ཟློག་ཡས་ཅིག་དང་ཨ་ནི་ཅིག་གི་དེ་དང་འབྲེལ་ཡོད་ཀྱི་མི་མང་པོ་ཅིག་ཚེ་འདས་སོང་བསྡད་ཡོད་རེད། འོ་དེ་ཚོ་ཡིན་པས་ནི་ཨ་ནི་ཚེ་རབས་ཕྱི་མ་ལ་སུ་ད་གང་ལྟར་གྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་མཇལ་ཡ་ཞིག་དེ་འདྲས་ཀྱི་ཐུགས་སྨོན་པ་གནང་གཅིག་བྱས། ད་ད་ལྟ་ཅིག་སྨན་ཁང་ནང་ལོགས་ལྷག་བྱས་ནད་ཡམས་པའི་ཅིག་ཁ་སང་ནད་དྲག་པོའི་བེད་ཁོ་རང་གཟིར་ནས་ཡོད་བསྡད་པ་དེ་ཚོ་ཡིན་པས་ནི་མགྱོགས་པོ་ནད་ལས་ཐར་ཡས་དང་། དེ་ག་ནང་བཞིན་ཅིག་སྨན་པ་དང་སྨན་ཞབས་དང་། འོ་དེའི་ཚུལ་མེད་ད་ག་ནང་གི་ཅིག་ག་ཚོད་རེད། སྨན་ཁང་ནང་པའི་ཕྱག་ལས་གནང་མཁན་དེ་གའི་ཚང་མ་ལོག་ག་ནང་ནད་ག་ཚོད་ཐུབ་ཐུབ་ཀྱི་ཅིག་ནད་དེ་མ་འགོས་ཡ་ཅིག་འོ་དེ་འདྲ་ཞིག་ཐུགས་སྨོན་གནང་ཡ་དང་། འོ་ད་དེ་ནས་ད་ལྟ་ནི་ནད་ཡམས་དེ་ད་ལྟ་ཁྱབ་ཏུ་ཁྱབ་བཞིན་པའི་ཁ་ཐུག་རེད། འོ་དེ་ཅིག་ག་ཚོད་རེད་ཁྱབ་པའི་ག་ཚོད་ཐུབ་ཐུབ་ཀྱི་དེ་ཅིག་གང་ལྟར་ཡིན་ཅིག་དེ་འདྲའི་རྒྱ་ཆེན་པོ་མ་ཁྱབ་པའི་ཅིག་འོ་དེ་འདྲའི་ཐོག་ལ་ཐུགས་སྨོན་གནང་དགོས་གལ་ཆེན་པོ་རེད་ཤག་འོ་འདི་གི་རྩ་བ་རུ་བྱས་བྱས་ཨ་ནི་དཀོན་མཆོག་རྗེས་དྲན་འདུག་སེ་མར་འདོན་གནང་གི་ཡིན། འོ་འདུག་སེ་གནང་རོགས་གནང་། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་དུ་ཁ་ལོ་སྒྱུར་བ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་ད་ཤོག་གྲངས་འདི་ཤོག་གྲངས་བཞི་པའི་སྒང་དུ། ཤོག་གྲངས་བཞི་པ། ཤོག་གྲངས་བཞི་པའི་ཡིག་ཕྲེང་ལྔ་པ་དེ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་པ་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་བཟོད་པས་རབ་ཏུ་བརྒྱན་པ་བསོད་ནམས་ཀྱི་རྟེན་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱི་མེ་ཏོག་རྒྱས་པ་སྤྱོད་ཡུལ་རན་པར་མཐུན་པ་ཐུན་མོང་ན་མི་མཐུན་པ་མེད་པ་དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་སྟོབས་རྣམས་ལ་བརྫི་བ་མེད་པ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་པ་གསུང་རྣམ་པར་དག་པ་ཡང་སྙན་པ་སྐུ་བྱད་ཟླ་བས་ཆོག་མི་ཤེས་པ་སྐུ་མཚུངས་པ་མེད་པ་འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་དམ་པ། འདུས་པ་རྣམས་ཤིན་ཏུ་བྱས་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་རྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། དེ་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་སྟོན་པ། དེ་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལེགས་པར་སྟོན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། བདེན་པ་ཡོད་པ། འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོན་ཡོངས་སུ་འབྱུང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། གང་ཚེ་གང་ཉིད་གཟུགས་ཁྱོད་རྣམ་མཛེས་ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གསུངས་ས་པ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ། དག་པའི་འདོད་ཆགས་བྲལ་བར་འགྱུར། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་དོན་དམ་ཆོས་གྱུར་པ། གཞན་རྒྱུད་ཆོས་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། གཞན་མཁས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་སྒྲ་ཐོས་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འོ་རེད། ད་ང་ཚོ་མཉམ་དུ་ཤེས་རབ་སྙིང་པོ་ཞིག་འདོན་གྱི་ཡིན་ད། ཤེས་རབ་སྙིང་པོ་དེ། ཨོ་ཁེ། ད་འདི་ཤེས་རབ་སྙིང་པོ་མཉམ་དུ་འདོན་གྱི་ཡིན། ད་ཤེས་རབ་སྙིང་པོ་དེ་དཔེ་དངོས་གནས་བྱིན་རླབས་ཆེན་པོ་ཡོད་རེད། ད་བྱུང་སོང་བྱུང་ན་ཤེས་རབ་སྙིང་པོའི་དོན་དག་ཅིག་མཁྱེན་པ་དགོས་ཀྱི་ཡོད་རེད། ཤེས་རབ་སྙིང་པོ་འདི་འོ་རེད། ད་ཐུགས་རྒྱལ་མི་འདུག་ཤེས་རབ་སྙིང་པོ་འདི་དོན་དག་འདི་མཁྱེན་བྱས་ནི་ཏོག་ཙམ་ནི་དགོངས་པ་བཞེས་ཐུབ་པ་ཡིན་ན་དཔེ་བྱིན་རླབས་ཆེན་པོ་རེད། རྒྱ་གར་སྐད་དུ་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲི་ད་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བམ་པོ་1གོ། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུའམ་རིགས་ཀྱི་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་ཇི་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫུན་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་པུ་རེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་པུ་རེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་པུ་རེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་པུ་རེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་པུ་རེ་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པས་བཟློག་པའི་ཕྱིར། ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ལས་ཉམས་པ་ཐམས་ཅད་ཤཱནྟི་གུ་རེ་སྭཱ་ཧཱ། བགེགས་རིགས་གདོན་དང་བར་ཆད་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་སྒྲུབ་ཅིང་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། འོ་ལགས་སོ། ད་ང་ཚོ་ཁ་སང་དེ་རྟེན་འབྲེལ་བསྟོད་པའི་མཚམས་དེ་ནས་མར་ཞུ་ཡས་ཡིན། འདུག་བྱས་ནས། འོ་རེད། ད་འདུག་ཟིན་པ་དེ་ཁ་སང་བྱས་པ་ཡིན་ནའང་ད་ལྟ་འདུག་ཟེར་ཤག་འོ་རེད། ད་དེ། ཨ་རེད། ཁ་སང་དེ་ད་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་ལྔ་བྱས། ད་དེ་ནས་གནད་བཞི་ཚང་བའི་གཏན་ཚིགས་བྱས། ད་དེ་ནས་ལྷག་པར་དུ་སྟོང་ཉིད་སྒྲུབ་བྱེད་རིགས་པ་ལྔ་ཡི་ནང་རིགས་པ་དང་པོ་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་བྱས། ད་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་དེ་ང་ཚོས་ཁ་སང་བྱས་ནས་ད་སྟོང་ཉིད་བདག་གི་དོན་དུ་སྟོང་ཉིད་སྒོམ་དུས་ཙམ་པ་ལ་བདག་ཟེར་དུས་ཨ་ནི་འོ་རེད། ད་དེ་གལ་ཆེན་པོ་ཡིན་པ། དེ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་བྱས། དོན་དམ་དཔྱོད་བྱེད་ཀྱི་བློ་བྱས། དཔྱོད་བྱེད་ཀྱི་བློ་ཟེར་ལབ་པ་ཡིན་ན། ཅི། དཔྱད་པ་བྱེད་མཁན་བློ་དེ་རེད་བ། དཔྱད་པ་བྱེད་མཁན་དེ། དཔེར་ན་འདུག་བཤད་པ་ཡིན་ན། ད་ད་ལྟ་ཅི་འཛམ་བུ་གླིང་ལ་ཏོག་དབྱིབས་ནད་ཡམས་དེ་ག་འདྲ་ཁྱབ་པ་རེད་ཟེར་ལབ་པ་ཡིན་ན་ཨ་ནི་ད་དཔྱད་པ་བྱེད་ཀྱི་འདུག་བ། ད་ད་ལྟ་འདི་རྒྱལ་སྤྱིའི་ཐོག་ནས་དཔྱད་པ་བྱེད་ཀྱི་ཡོད་རེད་ལ། ཨ་ནི་དེ་ཁ་སང་ཨ་རི་གིས་ད་དུ་དཔྱད་པ་བྱས་ནས་ཨ་ནི་ཏོག་དབྱིབས་ནད་ཡམས་དེ་ག་འདྲ་ཁྱབ་པ་རེད། ཨ་ནི་རྒྱ་ནག་གིས་དཔྱད་པ་བྱས་མ་བཅུག་པ་བྱས་བཀག་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་ད་ཅིག་འདུག་བ། ད་འོ་དེ་ད་དེ་དཔྱད་པ་བྱས། དེ་དཔྱད་པ་དེ་ག་རེ་རེད། དཔྱད་པ་བྱས་སུས་ཟེར་མ་ད་གང་ལྟར་ཡིན། དེ་ག་འདྲ་ཞིག་བྱུང་ཤག་རྒྱུ་རྐྱེན་ག་རེ་རེད་ཤག་ཨ་ནི་དེ་མིས་བཟོས་པ་རེད་དོ། ཨ་ནི་ཅིག་ཁ་སོ་སེམས་ཅན་ཚུར་ཁྱབ་ནས་ཅིག་གོས་བཞག་པ་ཅིག་རེད་དོ། ཅིག་བརྟག་དཔྱད་བྱེད་ཀྱི་འདུག་བ། འོ་དེ་ལ་དཔྱད་པ་བྱས་པ་ཟེར་བ། འོ་དེ་དཔྱད་པ་བྱས་བརྟག་དཔྱད་བྱས་དཔྱད་པ་བྱས་དེ་ལ་རིགས་གཉིས་ཡོད་རེད། ཀུན་རྫོབ་ལ་དཔྱོད་པ་ཟེར་ན་ད་ང་རང་ཚོ་མི་ཡིན། ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཁས་ལེན་བསྡད་ཀྱི་དཔྱད་པ་བྱས། དཔྱད་པ་བྱས་ཁས་ལེན་དེ་དཔེ་འདྲ་བོ་ཆ་བཞག་ན་གཉིས་དང་གསུམ་བསྡོམས་པ་ནི་ལྔ་རེད་ཟེར་གྱི་རེད་བ། དེ་དངོས་གནས་ཁས་ལེན་གྱི་རེད་བ། གཉིས་དང་གསུམ་བསྡོམས་པ་ནི་ལྔ་རེད་ཟེར་རེད་བ། ཨ་ནི་རྡོ་རྗེ་དགྲ་འདུལ་ག་པར་ཡོད་ན་རྡོ་རྗེ་དགྲ་འདུལ་བསྡད་ཡོད་ལབ་པ་ཡིན་ན་འོ་དེ་ཁས་ལེན་གྱི་རེད་བ། ཁོ་མི་ཅིག་རྡོ་རྗེ་དགྲ་འདུལ་ག་པར་འདུག་དེ་རྩིས་ཤིག་ག་སླེབས་པ་ཡིན་ན། ག་པར་འདུག་ཟེར་ན་ང་བསྡད་ཡོད་ལབ་པ་ཡིན་ན་འོ་ད་དེ། འོ་ད་འགྲིག་ཤག་ཁོ་བསྡད་འདུག་ལབ་པ་ཡིན་ན། འོ་ད་དེ་ག་ད་ཡིན་འཇིག་རྟེན་གྱི། འཇིག་རྟེན་ད་ཀུན་རྫོབ་ཟེར་ཙམ་པ་ལ་ང་ཚོ་འཇིག་རྟེན་གྱི་བསམ་བློ་དང་འོ་དེ་དང་མཐུན་པ་ཅིག་དེ་དང་དཔྱད་པ་བྱེད་སྟངས་དེ་དང་མཐུན་གྱི་ཡོད་པ་ཡིན་ན་ཨ་ནི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཟེར། དེ་ག་ཚོད་དཔྱད་པ་བྱེད་མཁན་གྱི་བློ་ཟེར། ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཟེར། ད་ཀུན་རྫོབ་དཔྱོད་བྱེད་ཀྱི་བློ་དང་དེ་གི་ལྡོག་ཕྱོགས་དེ་ཡང་དོན་དམ་དཔྱོད་བྱེད་ཀྱི་བློ་ཟེར། ད་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཟེར་ང་རང་ཚོ་གི་བསམ་བློ་འཁོར་ཡ་དེ་རེད་བ་ད། དེ་འཇིག་རྟེན་པའི་འཇིག་རྟེན་གྲགས་པ་ཟེར་ནས་ད་འོ་འཇིག་རྟེན་པའི་བསམ་བློ་བཏང་སྟངས་དེ་དང་མཐུན་པ་བྱས་ནས་འོ་འདི་གི་དཔྱད་པ་བྱེད་མཁན་བློ་དེ་ལ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཟེར། ད་དེ་ནས་རྡོ་རྗེ་དགྲ་འདུལ་ག་པར་འདུག་ང་བསྡད་ཡོད་ལབ་གི་ལབ་གི་ལ་ང་བསྡད་ཡོད་པ་མཐོང་གི་འདུག་ད་འཇིག་རྟེན་གྱི་ཐོག་ནས་བཤད་ན་འགྲིག་ས་རེད། ཡོད་གི་ད་ཁྱེད་རང་གཟུགས་པོ་འདི་རེད་པས། ཁྱེད་རང་སེམས་འདི་རེད་པས། འོ་འདུག་བཤད་ན་ནི་འདི་འཇིག་རྟེན་གྱི་ད་ག་ནས་འདི་ནང་ལོགས་ལ་དཔྱད་པ་བྱེད་དེ་ཚུད་ཀྱི་ཡོད་མ་རེད། ཚུད་ཀྱི་མེད་པ་ཡིན་ཙང་ཨ་ནི་འཇིག་རྟེན་གྱི་དཔྱད་པ་བྱེད་ཀྱི་ར་བ་ལས་ཕར་བརྒལ་འགྲོ་རེད། འཇིག་རྟེན་གྱི་དཔྱད་པ་བྱེད་ཀུན་རྫོབ། ད་འཇིག་རྟེན་དཔྱོད་པ་བྱེད་དེ་ཀུན་རྫོབ་རེད་པ། ཀུན་རྫོབ་ཀྱི་ར་བ་ལས་ཕར་བརྒལ་འགྲོ་རེད། ཀུན་རྫོབ་ཀྱི་ར་བ་ལས་བརྒལ་བ་དེ་ལ་དོན་དམ་ཟེར་གྱི་ཡོད་རེད། ཀུན་རྫོབ་དོན་དམ་ཟེར། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་གྱི་འདུག་ཨ། དོན་དམ་ཟེར། འོ་འདིའི་དཔྱད་པ་བྱས་ན་ཨ་ནི་ཁྱེད་རང་གི་གཟུགས་པོ་འདི་ཁྱེད་རང་འདི་རེད་པས། ཨ་ནི་ཁྱེད་རང་གི་སྙིང་དེ་རེད་པས། གློ་བ་དེ་རེད་པས། རུས་པ་དེ་རེད་པས། སེམས་དེ་རེད་པས། དེ་འདྲའི་དཔྱད་པ་བྱས་ན་ད་རྡོ་རྗེ་དགྲ་འདུལ་རྙེད་ཀྱི་མ་རེད། འོ། དེའི་སྤྱད་པ་བྱས་ཏེ་ང་རང་ཚོ་འཇིག་རྟེན་གྱི་ཀུན་རྫོབ་དང་མཐུན་གྱི་ཡོད་མ་རེད། ཀུན་རྫོབ་ཏུ་མ་མཐུན་པའི་སྤྱོད་པ་བྱས་དེ་ལ་དོན་དམ་ནི་དོན་དམ་དཔྱོད་བྱེད་ཀྱི་བློ་ཞེས་པ་རེད་ད། ད་སྤྱད་པ་བྱེད་མཁན་བློ་དེ་ལ་རིགས་གཉིས་ཡོད་རེད། གཅིག་དེ་འཇིག་རྟེན་གྱི་ཀུན་རྫོབ་དང་མཐུན་པ་གཅིག་གཅིག་འཇིག་རྟེན་ཀུན་རྫོབ་ཏུ་མ་མཐུན་པ་འཇིག་རྟེན་ཀུན་རྫོབ་ཀྱི་སྤྱད་པ་བྱེད་སྟངས་ལ་ཕར་བརྒལ་བྱས་སྤྱད་པ་བྱེད་སྟངས་གཉིས་འདུག་བ། འོ་ད་དང་པོ་དེ་ལ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་བྱས། གཉིས་པ་དེ་དོན་དམ་དཔྱོད་བྱེད་ཀྱི་བློ་བྱས། ད་ད་ལྟ་དཔེར་ན་རྡོ་རྗེ་རབ་འདུས་ཟེར་མཁན་འདྲ་བོ་དེ་འདྲས་དང་ཨ་ནི་ཅིག་ཏོག་དབྱིབས་ནད་ཅིག་ནད་ཡམས་ཟེར་མཁན་འདྲ་བོ་དེ་འདྲས་དང་འཛམ་བུ་གླིང་ཟེར་མཁན་འདྲ་བོ་དེ་ཨ་ནི་ང་ཚོ་བོད་ཟེར་མཁན་འདྲ་བོ་དེ་འདྲས་དང་འོ་ད་ག་རེ་ཡིན་པ་ནི་ཡག་ག་དང་སྡུག་ག་དང་ལས་འབྲས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ག་རེ་ལབ་པ་ཡིན་ནའི་དེ་གའི་ཚང་མ་ལོ་ཨ་ནི་ཀུན་རྫོབ་དཔྱོད་བྱེད་བློ་གིས་ཀུན་རྫོབ་དཔྱོད་བྱེད་བློ་གིས་ཨ་ནི་འདི་ག་སུ་རེད་མཐོང་བསྡད་ཅིག་རེད། ད་ཀུན་རྫོབ་དཔྱོད་བྱེད་ཀྱི་བློ་གིས་མཐོང་བསྡད་དེ་ལ་ཀུན་རྫོབ་བདེན་པ་བྱས། དོན་དམ་དཔྱོད་བྱེད་བློ་ཡིས་ཨ་ནི་རྙེད་བསྡད་པ་དེ་དོན་དམ་བདེན་པ་བྱས། ཀུན་རྫོབ་དཔྱོད་བྱེད་བློ་གིས་རྙེད་བསྡད་པ་དེ་ལ་ཀུན་རྫོབ་བདེན་པ་བྱས། དོན་དམ་དཔྱོད་བྱེད་བློ་ཡིས་རྙེད་བསྡད་པ་དེ་ལ་དོན་དམ་བདེན་པ་བྱས། ད་ཁ་སང་ད་ང་ཚོ་ཞུས་བསྡད་དེ་ཁ་སང་ང་ཚོ་ཞུས་བསྡད་དེ་ད་དཔེར་ན་ཅིག་འོ་རེད་ད་ངས། ཅིག་ག་ཚོད་རེད། འཇིག་རྟེན་གྱི་འགྲོ་སྟངས་གཞི་བཞག་བྱས་ནས་ངས་འདུག་བྱས་ནས་བལྟས་ཡོད་པ་ཅིག་ང་ཀུན་རྫོབ་དཔྱོད་བྱེད་བློ་བྱས། ཁྱེད་རང་ཚོ་ཨ་ནི་འདིའི་ནང་མེ་ཏོག་ཟེར་ག་རེ་འདིའི་ནང་རྡུལ་ཕྲན་དང་འདི་ཚོ་ཕར་འགྲོ་བ་ཡིན་ན་ད་དོན་དམ་དཔྱོད་བྱེད་སྒང་ལ་འགྲོ་ས་རེད། སོང་ཙང་ཁྱེད་རང་ཚོ་དོན་དམ་དཔྱོད་བྱེད་སྒང་ལ་དོན་དམ་དཔྱོད་བྱེད་ཀྱི་བློ་འདི་ཁྱེད་རང་ཚོ་ད་དོན་དམ་དཔྱོད་བྱེད་བློ་མཚོན་གྱི་ཡོད་པ་ཡིན་ན་ད་དེ་མི་གཅིག་གིས་ང་ལ་སྐད་ཆ་དྲིས་པ་ཡིན་ན་འདི་ག་རེ་ལབ་པ་ཡིན་ན་ཨ་ནི་ངས་འདི་མེ་ཏོག་རེད་ཤག་ཟེར་ར། འོ་ད། ཅིག་གཟུགས་ཟེར་ཁ་སང་ཤེས་རབ་སྙིང་པོ་གི་གཟུགས་སྟོང་པའོ་ཟེར་གི། གཟུགས་སྟོང་པའོ་ད་ངས་ང་བས་ཁོ་རང་འཇིག་རྟེན་ནམ་རྒྱུན་གྱི་མཐོང་བསྡད་ནང་བཞིན་བྱས་ནས་ངས་ལྟ་གི་ཡོད་རེད། ཅིག་འོ་ད་ཞིག་འདི་ག་རེ་ཟེར་གཟུགས་རེད་ཤག་བསམ། ད་ཁྱེད་རང་ཚོ་དོན་དམ་དཔྱོད་བྱེད་ཀྱི་བློའི་ཐོག་ནས་དུས་རྟག་ཏུ་རྡུལ་ཕྲན་མང་པོ་ཞེ་པོ་ཅིག་མ་གཏོགས་མེ་ཏོག་མཐོང་གི་ཡོད་མ་རེད། མེ་ཏོག་ཡལ་ཚར་རེད། ད། ཁྱེད་རང་ཚོས་ད་ག་ནས་འདུག་ས་མེ་ཏོག་ག་བ་འདི་མེ་ཏོག་རེད་ཟེར་མེ་ཏོག་མི་འདུག་ཟེར་གི་རེད་ཁྱེད་རང་ཚོས། འོ་དེ་ཁྱེད་རང་ཚོ་དོན་དམ་དཔྱོད་བྱེད་ཀྱི་བློ་དེ་རེད། ངས་ཀུན་རྫོབ་དཔྱོད་བྱེད་བློ་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློ་བལྟས་ཡོང་དུས། དེ་མེ་ཏོག་རེད་ཤག་གཟུགས་རེད་ཤག་ཟེར། ད་ཁྱེད་རང་ཚོ་དོན་དམ་དཔྱོད་བྱེད་བློ་ལྟ་དུས་གཟུགས་མི་འདུག་མེ་ཏོག་མི་འདུག་འོ་ད་ངས་གཟུགས་མཐོང་བསྡད་པ་དེ་ཁྱེད་རང་ཚོས་གཟུགས་ཀྱི་སྟོང་པ་མཐོང་བ་རེད། གཟུགས་མི་འདུག་མི་འདུག་ལ་སྟོང་པ་ཟེར་ཡོད་ར། གཟུགས་སྟོང་པ་རེད་ཤག་སོང་ཙང་གཟུགས་ངས་མཐོང་བསྡད་གཟུགས་དེ་ཁྱེད་རང་ཚོ་བལྟས་པ་ན་སྟོང་པ་རེད། གཟུགས་སྟོང་པའོ་ཟེར། ད་ཁྱེད་རང་ཚོ་བལྟས་པ་ཡིན་ན་གཟུགས་མཐོང་བསྡད་དེ་ངས་བལྟས་པ་ད་ཁྱེད་རང་ཚོ་མཐོང་བསྡད་སྟོང་པ་མཐོང་བསྡད་དེ་ངས་བལྟས་ཡོང་དུས་གཟུགས་མཐོང་གི་ཡོད་རེད། འོ་ད་སྟོང་པ་ཉིད་གཟུགས་སུ། ད་གཟུགས་སྟོང་པའོ་ཟེར་ཁྱེད་རང་ཚོ་མཐོང་བསྡད་དེ། སྟོང་པ་ཟེར་དེ། ཁྱེད་རང་ཚོ་དོན་དམ་དཔྱོད་བྱེད་ཀྱི་བློ་ཡིས་མཐོང་བསྡད་པ་དེ་སྟོང་པ་མཐོང་གི་ཡོད་རེད། སྟོང་པ་དེ་ག་རེ། དེའི་སྟོང་པ་དེ་ད་ག་སྟོང་པ་སྟོང་ཉིད་མ་རེད། དེ་བདེན་པར་གྲུབ་པའི་སྟོང་པ་ཟེར་གྱི་ཡོད་རེད། འོ། ད་དོན་དམ་དཔྱོད་བྱེད་བློ་ཡིས་མཐར་ཐུག་རྙེད་བསྡད་པ་དེ་དོན་དམ་བདེན་པ་རེད། སོང་ཁྱེད་རང་ཚོ་རྙེད་བསྡད་པ་དེ་གཟུགས། བདེན་པར་མེད་པ་བདེན་པར་གྲུབ་པའི་སྟོང་པ་དེ་ཁྱེད་རང་ཚོ་མཐོང་གི་ཡོད་རེད། འོ་གཟུགས་བདེན་པར་གྲུབ་པའི་སྟོང་པ་དེ་ཁྱེད་རང་ཚོ་གི་བློ་དེ་གི་དོན་དམ་དཔྱོད་བྱེད་བློ་གི་དོན་ད་དེ་ཁག་པོ་དེ་ཡོད་རེད། ད་ལས་སླ་པོ་ཡོད་མ་རེད། ད་ཁ་སང་ང་ཚོ་འཛིན་གྲྭ་ཁ་སང་ང་ཚོ་འཛིན་གྲྭ་ཚུགས་བཞག་པ་དང་དེ་ཡང་བསྐྱར་ཅིག་བློ་ལ་ཅིག་ཤར་ཐེངས་མ་གཅིག་བྱས་གཉིས་བྱས། འོ་ད་ད་ངས་ད་ལྟ་སྐད་ཆ་དེ་བཤད་ཡོང་དུས་གོ་འགྲོ་གི་རེད། གོ་ཙམ་དུ་མ་ཟད་དཔེ་དེ་ཡོད་རེད། ཅིག་ག་ཚོད་རེད། ཅིག་ཟབ་པོ་ཡོད་རེད། ད་འདི་མ་གཏོགས་གཞན་པ་དང་ཧོབ་ཏེ་ག་ནང་ཡིན་སྐད་ཆ་དེ་བཤད་པ་ཡིན་ན་ཨ་ནི་ག་ཀུ་ཅིག་གོ་ཐུབ་མ་རེད། སོང་ཙང་ད་འདི་དོན་དམ་དཔྱོད་བྱེད་བློ་ལབ་པ་ཡིན་ན་ག་ན་ཀུན་རྫོབ་ཀྱི་ར་བ། ཀུན་རྫོབ་ཀྱི་སྤྱོད་པ་བྱེད་སྟངས་དེ་ལས་ཕར་བརྒལ་ནས་དེ་ལས་ཕར་བརྒལ་བྱས་ནས་རྩེ་ག་འགྲོ་དུས་དོན་དམ་དཔྱོད་བྱེད་བློ་བྱ་བ་རེད། ད་དོན་དམ་དཔྱོད་བྱེད་བློ་བྱས་པ་ཡིན་ན་དོན་དམ་དཔྱོད་བྱེད་བློ་རྩེ་ཡོང་དུས་ཙམ་པ་ལ་མེ་ཏོག་རྙེད་ཀྱི་མ་རེད། མེ་ཏོག་འདི་ག་ན་ཡིན་མེ་ཏོག་བརླག་འགྲོ་རེད་ད། མེ་ཏོག་བརླག་འགྲོ་ཡ་དེ་ག་རེ་ཟེར་ན་མེ་ཏོག་སྟོང་པ་སྟོང་ཉིད་རེད་ཤག་ཟེར་གྱི་ཡོད་མ་རེད། དོན་དམ་དུ་མེ་ཏོག་མི་འདུག་ཟེར་གྱི་ཡོད་རེད། དོན་དམ་དུ་མེ་ཏོག་མི་འདུག་ད་སུ་ཁྱེད་རང་གིས་དོན་དམ་དཔྱོད་བྱེད་བློས་མཐོང་བསྡད་དུས་དོན་དམ་དུ་མེ་ཏོག་གི་སྟོང་པ་དེ་བདེན་པར་གྲུབ་པའི་མེ་ཏོག་སྟོང་པ་དེ་དེ་མཐོང་བ་རེད། འོ་སོ་དོན་དམ་དཔྱོད་བྱེད་བློས་རྙེད་བསྡད་པ་དེ་དོན་དམ་བདེན་པ་རེད། བདེན་པར་གྲུབ་པའི་སྟོང་པ་དེ་དོན་དམ་བདེན་པ་ཆགས་པ་རེད། ངས་རྙེད་བསྡད་དེ་ཀུན་རྫོབ་བདེན་པ་ཁ་སང་ང་ཀུན་རྫོབ་དཔྱོད་བྱེད་ཀྱི་བློ་དེ་རེད་བ། ཀུན་རྫོབ་དཔྱོད་བྱེད་ཀྱི་བློས་རྙེད་བསྡད་པ་དེ་ཀུན་རྫོབ་བདེན་པ་བྱས། དོན་དམ་དཔྱོད་བྱེད་ཀྱི་བློས་རྙེད་བསྡད་པ་དེ་དོན་དམ་བདེན་པ་བྱས། འོ་ད། ད་ངས་རྙེད་བསྡད་ཀུན་རྫོབ་བདེན་པ་དེ་ག་བ་སུ་འདི་གང་འདུག་ཟེར་བ། ཁྱེད་རང་ཚོ་རྙེད་བསྡད་དོན་དམ་བདེན་པ་ག་བ་སུ་འདི་གང་འདུག་ཟེར་བ། འོ་ད་ཡིན་རྒྱུ་དངོས་པོ་གཅིག་གང་འདུག་བ། དངོས་པོ་གཅིག་གང་ལ། གཅིག་མེ་ཏོག་དངོས་པོ་གཅིག་གང་ལ་མེ་ཏོག་གི་སྟོང་པ། བདེན་པར་གྲུབ་མེ་ཏོག་བདེན་པར་གྲུབ་པའི་སྟོང་པ་གཉིས་ཀ་འདི་གང་འདུག་བ། སོང་ཙང་བདེན་པ་གཉིས། བདེན་པ་གཉིས་འདི་ངོ་བོ་གཅིག་རེད། མཛུབ་གུ་བཙུགས་པ་དུ་གཅིག་གང་མཛུབ་གུ་བཙུགས་དགོས་འདུག་བ། ངོ་བོ་གཅིག་རེད། ཡང་བསམ་བློའི་ནང་འཆར་ཡོང་དུས་ལོགས་ཀ་དང་མེ་ཏོག་ལབ་ཡོང་དུས། སྒྲུབ་པའི་རྣམ་པ་ཤར་གྱི་འདུག་བ། སྒྲུབ་པའི་རྣམ་པ་ཤར་གྱི་འདུག་ཨ། མི་ལྡོག་བདེན་པར་གྲུབ་པས་སྟོང་པ་ཟེར་དུས་དགག་པའི་རྣམ་པ་ཤར་དགོས་རེད། ཁ་སང་ང་ཚོ་བཀའ་མོལ་བྱུང་ཚར་སོང་ཨ། དགག་པའི་རྣམ་པ་ཤར་དགོས། གཅིག་ལ་སྒྲུབ་པའི་རྣམ་པ་ཤར་གྱི་ཡོད་རེད། གཅིག་ལ་དགག་པའི་རྣམ་པ་ཤར་གྱི་ཡོད་རེད། ཡང་ལོགས་ཀ་རེད་འདུག་ཨ། འོ་ད། ཅིག་རྟོག་པ་ལ་ཤར་ཡོང་དུས་ལོགས་ཀ་ཤར་གྱི་འདུག་ན་དེ་ལ་ག་རེ་ཟེར། ལྡོག་པ་ཐ་དད་ཟེར་གྱི་རེད། ད་མཛུབ་གུ་བཙུགས་ག་དུས་མཛུབ་གུ་བཙུགས་གཅིག་མ་གཏོགས་མེད་པ་ཡིན་ཙང་ངོ་བོ་གཅིག་ལྡོག་པ་ཐ་དད། འོ་ད་དེ་ངོ་བོ་གཅིག་ལྡོག་པ་ཐ་དད་ཟེར། ངོ་བོ་གཅིག་ཟེར་དུས་ཕ་གི་མཛུབ་གུ་བཙུགས་ཡུལ་ལ་མཛུབ་གུ་བཙུགས་ག་དུས་གཅིག་མ་གཏོགས་མི་འདུག་བདེན་པ་འདི་ག་ཚོད་རེད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་མཛུབ་གུ་བཙུགས་གཅིག་མེ་ཏོག་སྒང་མཛུབ་གུ་བཙུགས་ག་དུས་དོན་དམ་བདེན་པ་ཀུན་རྫོབ་བདེན་པ་ཟེར་ངོ་བོ་གཅིག་ཡང་བློ་ལ་ཤར་ཡོང་དུས་མི་ལྡོག་ལབ་དུས་སྒྲུབ་པའི་རྣམ་པ་ཤར་ཡོང་ཡ། ད་མི་ལྡོག་བདེན་པར་གྲུབ་པས་སྟོང་པ་ལབ་དུས་སྟོང་པ་ཉིད་ལ་སེམས་པ་ལ་དགག་པའི་རྣམ་པ་ཤར། གཅིག་ལ་སྒྲུབ་པའི་རྣམ་པ་ཤར། དགག་པའི་རྣམ་པ་ཤར། དེ་གཉིས་འདྲ་མ་སོང་ཨ། འོ་འདུག་བྱས། ད་ཕན་ཡོན་དེ་ངས་ཁ་སང་ཞུས་སོང་ཨ། ད་མི་ལྡོག་བདེན་པར་གྲུབ་པས་སྟོང་པ་དེ་ཤར་ཡོང་དུས་ཨ་ནི་མི་ལྡོག་དེ་གི་རྐྱེན་པས་ཨ་ནི་ཆགས་སྡང་དེ་ཚང་མ་འགག་འགྲོ་གི་ཡོད་རེད། ཁ་ཐུག་དཔེར་ན་ཅིག་ག་ཚོད་རེད། གཉིད་ལམ་ནང་ལོགས་ལ། ད་གཉིད་ལམ་ནང་ལོགས་ལ་དཔེར་ན་མི་ཅིག་ཨ་ནི་ཅིག་ག་ཚོད་རེད། ཅིག་ད་ང་ཚོ་མ་སོན་འདི་རེད་པ། ད་གློ་བུར་དུ་ཆུ་ལོག་ཅིག་འགྲོ་ཞིག་ཧོབ་དེ་ག་ན་དཔེ་ཐོག་གསེར་དང་དངུལ་དང་ཕ་ལམ་དང་དཔེ་ཞེ་པོ་ཅིག་རྙེད་པ་ཅིག་དེ་འདྲ་གཉིད་ལམ་བཏང་པ་ཡིན་ན། ད་ཞེ་པོ་དགའ་འགྲོ་གི་རེད་པ། དེ་ནས་གཉིད་སད་ཡོང་དུས་ཨ་ད་ངས་དགའ་ཡ་ཁེམ་འདི་གཉིད་ལམ་རེད་འདུག་ཨ་ཧྲ་ཡོང་དུས་ལམ་སང་འོ་ར་དེ་ལ་མི་ཆགས་པ་དེ་འགག་སོང་། དེ་ག་ནང་བཞིན་ད་འདི་ཡག་ས་འདི་ཡག་ས་སུ་ཆགས་པ་དེ་བྱས། ད་ཡང་གཉིད་ལམ་ནང་ལོགས་གདོན་འདྲེ་རུ་ཐུག་པ་ཡིན་ན་ད་ཞེད་ནས་ཨོ་ད་གདོན་འདྲེ་འདུག་ཟེར་གི་རེད་མ། གཉིད་ལམ་གདོན་འདྲེ་འདུག་ཟེར་གི་མ་རེད་པ། ང་ཚོས་གདོན་འདྲེ་འདུག་ཟེར་གི་རེད། ད་དེ་ཞེ་པོ་དེ་དངངས་སྐྲག་ཞེ་པོ་སྐྱེས་ཅིག་དབུགས་ཧལ་ཞིག་དེ་བྱས་ཡོང་དུས་ཨ་གཉིད་ཅིག་སད་ཡོང་དུས་ཙམ་པ་ལ་ཡང་དངངས་སྐྲག་དེ་མེད་པ་ཆགས་སོང་ཨ། འོ་ད་ཆགས་སྡང་དེ་ཚང་མ་འགག་འགྲོ་གི་ཡོད་རེད། ད་ག་ནས་ཡིན་གཟུགས་སྟོང་པའོ་ཟེར་དུས་དོན་དམ་བདེན་པ་སྟོང་པ་ཉིད་དུ་རྟོགས་ཡོང་དུས་ཙམ་པ་ལ་ང་རང་ཚོ་གི་ཆགས་སྡང་ཉོན་མོངས་རིགས་ཆ་ཚང་མ་འགག་འགྲོ་གི་ཡོད་རེད། ད་དེ་ནས་སྟོང་པ་ཉིད་གཟུགས་སོ། ཁྱེད་རང་ཚོ་མཐོང་བསྡད་ཀྱི་སྟོང་པ་ཉིད་དེ་ངས་བལྟས་པ་ན་གཟུགས་རེད་ཤག་འོ་དེ་ཀུན་རྫོབ་བདེན་པ་བྱས། འོ་ད་གཟུགས་དེ་མཐོང་ཡོང་དུས་འོ་ད་འདིའི་སྒང་ལ་གཟུགས་འདི་སྒང་ལ་ཨ་ནི་ཅིག་ལས་རྒྱུ་འབྲས་དང་ཚང་མ་འདི་སྒང་ལ་ཨ་ནི་ཅིག་དགེ་བ་བྱས་པ་ཡིན་ན་ཅིག་བདེ་བ་མྱོང་ཡ། སྡིག་པ་བྱས་པ་ཡིན་ན་སྡུག་བསྔལ་མྱོང་ཡ། འོ་ལས་འབྲས་ཀྱི་རྣམ་གཞག་དེ་ག་ཚང་མ་ད་ཀུན་རྫོབ་ཀྱི་སྒང་ལ། ཀུན་རྫོབ་བདེན་པའི་སྒང་ལ་འཐད་བསྡད་ཡོད་རེད། ཐ་སྙད་བདེན་པའི་སྒང་ལ་འཐད་བསྡད་ཡོད་རེད། ད་དོན་དམ་དུ་ཁེལ་ཡོད་མ་རེད། ཀུན་རྫོབ་ཏུ་ཡོད་རེད། འོ་ད་སོང་ཙང་སྟོང་པ་ཉིད་གཟུགས་སོ་ཟེར་དུས་ཙམ་པ་ལ་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་དེ་ཤེས་འགྲོ་དུས་དེ་གི་རྐྱེན་གྱིས་ཨ་ནི་སྙིང་རྗེ་སྒོམ་ཡས་དང་ལས་རྒྱུ་འབྲས་སྒོམ་ཡས་དང་འོ་དེ་འདྲ་བྱས་ནས་གང་དང་དགེ་བའི་བློ་འཕེལ་འགྲོ་ཡ་ཚང་མ་དེ་དེ་ཡོད་ཁ་སང་ངས་ཞུས་ཚར་བ་ཡིན། འདུག་བྱས། ད་ཨ་ལས་ང་རང་ཚོ་རིམ་པ་དང་པོ་དེ་ལ་བྱས་པ་ཡིན་ན། ད་གང་ལྟར་ཡིན་སྡུག་བསྔལ་ཐམས་ཅད་ཟད་ཡ་དེ་རེད། སྡུག་བསྔལ་ཟད་པ་དེ་ལ་སྡུག་བསྔལ་མེད་པ་ཆགས་པ། སྡུག་བསྔལ་མེད་པ་ཆགས་པ་དེ་ལ་ད་ག་ནས་ཐར་པ་ཟེར་གྱི་ཡོད་རེད། ད་ང་ཚོའི་ད་ལྟ་ད་ཅི་ང་ཚོའི་འདིའི་དོན་ཡིན་པ། འདི་ག་སུ་རེད། གང་འདིར་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བདེ་བ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་གསུང་ཡ་དེ། འོ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད་བ། མགོན་པོ་ཀླུ་སྒྲུབ་གསུངས་བྱས་ནས་ད་ལྟ་དེ་དབུ་མ་རྩ་བ་ཤེས་རབ། འོ་ད་ཅིག་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་ད་བར་མདོ་དང་སྔགས་གཉིས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་མདོ་ཡི་གསུང་ནང་བྱས་པ་ཡིན་ན། མདོ་ལུགས་བྱས་པ་ཡིན་ན་འདི་ནང་ལོགས་ད་གསུང་མཆོག་ཏུ་གྱུར་པ་དེ་དབུ་མ་རྩ་བ་ཤེས་རབ་ཆགས་ཀྱི་ཡོད། འདི་རྣམ་པ་ཚོ་ངེས་པར་མཁྱེན་དགོས་རེད། དབུ་མ་རྩ་བ་ཤེས་རབ་བྱས། ད་དབུ་མ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་ལོགས་ལ་ད་ད་ལྟ་དེ་དབུ་མ་རྩ་བ་ཤེས་རབ་མཆོད་བརྗོད་དེ་ལ། འོ་ད་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བདེ་བ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཞེས། འོ་དེ་རེད་བ། ད་ད་ལྟ་ང་ཚོའི་སྟོང་ཉིད་ཀྱི་ཅིག་ཁ་སོ་སྒོམ་རྒྱག་སྟངས་དེ་འདི། ད་འདི་གི་གོ་བ་ཟེར་ནས་ད་དོན་དག་འདི། ད་ད་ལྟ་མགོན་པོ་ཀླུ་སྒྲུབ་གསུངས་བཞག་པའི་གི་ཚིག་འདི་སྒང་ལ་ཕར་ཕབ་ཐུབ་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོད་རེད། ད་ད་ཅི་དེ་སི་ཡ། དེ་བདག་འདི་སྒང་ལ་སྟོང་ཉིད་འདུག་སྒོམ་ལ་བདག་འདི་ལ་སོང་ཁམས་དྲུག་ཁམས་དྲུག་མ་གཏོགས་ཨ་ནི་ཁམས་དྲུག་ནི་བདག་རེད་མི་འདུག་ཁམས་དྲུག་ལས་ཟུར་དུ་ནི་བདག་མི་འདུག་ཕ་གི་ད་ཡུལ་གྱི་ངོས་ནས་ཡོད་སྟངས་འདི་ལ་འདི་གཉིས་མ་གཏོགས་མི་འདུག་ཡང་མིན་ན་ཁམས་དྲུག་ཡང་མིན་ན་ཁམས་དྲུག་མ་ཡིན་པ། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པ་ཟེར་ཏེ། བདེན་པར་གྲུབ་པའི་གཅིག་ཁམས་དྲུག་ད་ཁམས་དྲུག་ལས་ཟུར་དུ་བདེན་པར་གྲུབ་པའི་དུ་མ་ཟེར་དེ་ཡང་མི་འདུག་བདེན་པར་གྲུབ་པའི་གཅིག་ཡང་མི་འདུག་ད་ཡུལ་ཀུན་ནས་ཡོད་སྟངས་འདི་གཉིས་མ་གཏོགས་མི་འདུག་ཨ་ནི་ཡུལ་ཀུན་ནས་གང་ཡང་མི་འདུག་ཨ་ཟེར་ན། ཡུལ་ཀུན་ནས་མི་འདུག་བདག་དེ་མི་འདུག་སྟོང་ཆ་མེད་ཆགས་འགྲོ་ཡ་ཅིག་འོ་ན་བདག་དེ་སྟོང་ཆ་མེད་ཆགས་ནས་ང་རང་ཚོ་སྒོམ་པའི་རིམ་པའི་དབང་དུ་བྱེད་ཀྱི་ཡིན་ན། འདུག་སེ་སྒོམ་པའི་སྐབས་ལ་བདག་དེ་སྟོང་ཆ་མེད་ཆགས། སེམས་ནང་ལ་བདག་དེ་དངངས་སྐྲག་དེ་སྐྱེ་ཡ་ཅིག་ཡོད་རེད། སེམས་ནང་ཞེད་སྣང་དེ་སྐྱེ་ཡ་ཅིག་ཡོད་རེད། དཔེ་ཞེ་ཚིག་སྐྱེ་རབས་དེ་འདྲ་ཚོར་སྐྱེ་ཡ་དེ་འདྲ་ཡོད་རེད་ད། དཔེ་ཞེ་ཚིག་དངངས་ འདྲ་བོ་བྱས་འདྲ་བོ་དེ་འདྲ་དང་དེ་བྱས་ནས་ཨ་ནི་སེམས་ནང་དེ་ཞེད་སྣང་རུ་སྐྱེ་འདྲ་བོ་དེ་ནས་ཡང་འགའ་ཤས་ལ་བྱས་པ་ན་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ད་ག་ན་ལུས་ཀྱི་བ་སྤུ་དེ་ལྡང་ཡ་འདྲ་བོ་དང་གཟུགས་པོ་ཅིག་གྲང་ཆུར་བྱས་འདྲ་བོ་དེ་འདྲ་དང་ཨ་ནི་འགའ་ཤས་ལ་ཡང་སེམས་པ་དེ་སྐྱིད་སྣང་ཤུགས་ཤར། ད་སྐྱིད་སྣང་སུ་རེད། སྐྱིད་སྣང་སུ་མ་རེད། ད་དེ་ལ་དེ་རེད་བ། སེམས་ནང་ལ་རྦད་ཅིག་ག་ཚོད་རེད་དེ་ཞི་བ། སེམས་ནང་ལ་རྦད་ཞི་བདེ། ད་ལྟ་བར་དུ་དེ་འདྲའི་ཞི་བདེ་སྐྱེས་མ་མྱོང་བ་དེ་དེ་འདྲའི་རྦད་ཞི་བདེ་རྦད་ཧ་ལས་པའི་གཏིང་ཟབ་པོ་ཞིག་འོ་དེ་འདྲའི་མྱོང་ཡོང་ཡ་དེ་འདྲའི་ཡོང་གི་ཡོད་རེད་ད། འོ་དེ་འདྲའི་བྱས་ནས་ཡོང་ད་དེ་འདིའི་སྐབས་ལ་ག་རེ་བྱས་སོང་། མྱོང་བ་བལྟས་པས་ན་བདག་འདི་ཡལ་འགྲོ་བའི་བཟོ་ཆགས་སོང་། བདག་ཡལ་དེ་ཡལ་ཡོད་མ་རེད་བ། ད་བདེན་པར་གྲུབ་པའི་བདག་ཏུ་མེད་པ་ར་འཕྲོད་ཀྱི་ཡོད་རེད་ད། བདེན་པར་གྲུབ་པའི་བདག་འདི་སྟོང་པ། བདེན་པར་གྲུབ་པའི་བདག་འདི་མེད་པ་དེ་ར་འཕྲོད་ཀྱི་ཡོད་རེད། འོ་ད་བདེན་པར་གྲུབ་པའི་བདག་ག་ནས་བདག་འདི། འོ་ད་བདེན་པར་གྲུབ་པའི་བདག་འདི་པ་ག་སོ་རེད། སྟོང་ཆ་མེད་འདྲ་བོ་ཤར་ཡོང་དུས་སང་ཨ་ནི་བདེན་པར་གྲུབ་པའི་བདག་དེ་དང་འབྲེལ་བསྡད་མཁན་གྱི་ཉོན་མོངས་ཆ་ཚང་མ་འགག་སོང་། མ་སྐྱིད་པ་ཚང་མ་འགག་སོང་། འོ་དེ་ནང་བཞིན་བྱས་ནས་ཨ་ནི་ད་ག་འདྲ་ཡིན། ཆོས་ཐམས་ཅད་ད་དོན་དག་རྡོག་རྡོག་ཅིག་གཉིད་ལམ་གྱི་གདོན་འདྲེ་འདི་གདོན་འདྲེ་དངོས་གནས་རེད་ཤག་དྲན་པ་འདི་དེ་ནས་གཉིད་ལམ་མིན་པར་དེ་གཉིད་ལམ་གྱི་གདོན་འདྲེ་རེད་ཤག་འོ་དེ་ག་ནང་བཞིན་གཉིད་ལམ་གྱི་གསེར་དང་ཕ་ལམ་དང་དེ་ནས་འོ་དེ་གཉིད་ལམ་གྱི་གསེར་དང་ཕ་ལམ། གསེར་དང་ཕ་ལམ་དངོས་གནས་རེད་མི་འདུག་གཉིད་ལམ་རེད་ཤག་འོ་དེ་ག་ཚང་མ་གཉིད་ལམ་རེད་ཤག་གཉིད་ལམ་རེད་ཤག་གཉིད་ལམ་རེད་ཤག་ཟེར་དུས་ཨ་ནི་ཆོས་ད་ལྟ་དེ་གི་རང་ལ་ཡང་བདེ་སྡུག་ཅིག་ག་སུ་རེད། ཅིག་བདེ་སྡུག་འདྲེན་ཡག་གི། འོ་ད་ག་ནས་སེམས་ནང་ལ་རྣམ་རྟོག་འདྲེན་ཡག་གི་དེ་ཆ་རྐྱེན་མེད་པ་ཆགས་རེད་བ། འོ་ད་རང་ལ་ག་ནས་ཡིན་ཕོག་ཐུག་འགྲོ་ཡ་དེ་ཅི་སང་འགག་འགྲོ་གི་ཡོད་རེད། འོ་འདུག་བཞིན་ད་ག་ནས་ཡིན་དེ་སི་ཡ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། ད་དེ་དང་རྩ་བ་ཤེས་རབ་ཚིག་ནས་བྱས་པ་ན་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཞེས། འོ་ད་འགག་སོགས། འོ་ད་འགག་སོགས་རྟེན་འབྲེལ་བརྒྱད། འགག་སོགས་ཀྱི་ཆོས་བརྒྱད་ལབ་ད། འགག་པ་མེད་པ་སྐྱེ་མེད་པ་ཆ་བཞི་ཡོད་རེད། འགྲོ། འོ་རེད། དེ་འོ་རེད། ཆ་རེ་རེ་རེ་ད་ཆ་ལབ་པས་ན་ག་གཉིས་དགོས་རེད་པ། ད་ཟུང་གཅིག་དགོས་རེད་པ། འོ་ཆ་དེ་འདྲ་བཞི་ཡོད་རེད། འོ་ད་ཆ་བཞི་ཡོད་པ་བརྒྱད་ཆགས་སོང་། འོ་ད་འགག་པ་མེད་པ་སྐྱེ་མེད་པ་བྱས། ད་དེ་ནས་ཆད་པ་མེད་པ་རྟག་མེད་པ་བྱས། བཞི་ཆགས་སོང་། ཨ་ནི་འོང་བ་མེད་པ་འགྲོ་མེད་པ་བྱས། ཨ་ནི་ཐ་དད། ཐ་དད་དོན་མིན་དོན་གཅིག་མིན་བྱས། འོ་བརྒྱད་ཆགས་སོང་། འོ་ད་ག་ད་ང་རང་ཚོ་བལྟས་པས་ནས་ང་རང་ཚོ་ད་ལྟ་སྤྱིར་བཏང་ང་རང་ཚོ་ཞོགས་ཀས་ཡར་གཉིད་ལས་སད་པ་ནས་བྱས་ནས་ཨ་ནི་དགོང་དག་མ་ད་ག་ད་ཡིན་ཅིག་མ་ཉལ་བ་དེ་ཉལ་ཚར་ནས་རྨི་ལམ་བཏང་པའི་སྐབས་ལ་ཡིན་པ་ཡིན་ནས་ད་འདི་གའི་བརྒྱད་དེ། འདི་བརྒྱད་དེ་འགུལ་སྐྱོད་རྒྱབ་བསྡད་ཀྱི་ཡོད་རེད། འོ་ད་གང་གིས་རྟེན་ཅིང་འབྲེལ་བར་འགག་པ་མེད་པ་སྐྱེ་མེད་པ་འགག་པ། འགག་པ་དང་སྐྱེ་བ། འོ་ད་དཔེར་འགག་པ་དང་སྐྱེ་བ་ཟེར་མཁན་ནི་2019་འདི་འགག་སོང་། 2020་ཡར་ཤར་སོང་ད། 2020་སྐྱེས་སོང་། 2019་འགག་སོང་། རེད་བ། འོ་ད་འདི་འོང་འདུག་ཟེར། ད་ག་བར་བལྟས་པ་ན་ཨ་ནི་ཞོགས་ཀས་ཉི་མ་ཤར་སོང་། འོ་ཁ་སང་ཉི་མ་འདི་འགག་སོང་། ད་ད་རིང་ཞོགས་ཀས་ཉི་མ་ཤར་སོང་། འོ་འགག་པ་དང་སྐྱེ་བ། འོ་དེ་འདྲའི་ཅིག་མཐོང་འདི་ཡོད་དེ་བསམ་པ་ད་ང་རང་ཚོ་ག་བར་བལྟས་པ་ཡིན་ནའི་ཨ་ནི་ཅིག་ག་ཚོད་ད་རྒྱལ་ཁབ་ཀྱི་ཆབ་སྲིད་ལ་བྱས་པ་ཡིན་ནའི་འོ་ད་དཔོན་པོ་དེ་མེད་པ་ཆགས་རོགས་བྱས་ན་ད་ང་ཚོ་འོས་ཤོག་དེ་དཔོན་པོ་གསར་པ་དཔོན་པོ་གཞན་པ་དེར་བསྐོ་གི་ཡིན་ད། དཔོན་པོ་གཞན་པ་དེར་བསྐོ་གི་ཡིན་ད་ཟེར་ནས་དཔོན་པོ་རྙིང་པ་དེ་འགག་ན་དཔོན་པོ་གསར་པ་དེ་ཡར་ཤར་རོགས་བྱས་ན། འགག་དེ་དཔོན་པོ་རྙིང་པ་དེ་འགག་དཔོན་པོ་གསར་པ་དེ་སྐྱེ་རོགས་བྱས་ན། འོ་འགག་པ་མེད་པ་ད་འགག་པ་སྐྱེ་བ། འགག་པ་བྱས་སྐྱེ་བ་བྱས། ཆད་པ་མེད་པ་རྟག་མེད་པ། ད་ཆད་པ་ལ་སེམས་པ་ལ་དཔེ་འདྲ་བོ་ཆ་ཞིག་ཡིན་ན་ད་དཔེར་ན་འདི་ག་ཚོད་རེད། འཛམ་བུ་གླིང་འོ་རེད། ད་དཔེར་ན་ད་སྨན། སྨན་ན་འོ་ད་ང་རང་ཚོ་ད་འདི་ག་ཚོད་རེད། སེམས་ཅན་ཟེར་བ་ནི་སེམས་ཅན་གྱི་རྒྱུད་ལ་སངས་འདི་ཡོད་མ་རེད་བ། སེམས་ཅན་གྱི་རྒྱུད་ལ་གང་ལྟར་གང་ལྟར་ཅིག་ག་ཚོད་ད་འདི་ད་གང་ལྟར་ཡིན་ཅིག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། སངས་རྒྱས་ཀྱི་ཐུགས་དེ་ང་རང་ཚོའི་རྒྱུད་ལ་ཡོད་མ་རེད་བ། འོ་ད་ང་ཚོའི་རྒྱུད་ལ་ས་སེམས་ཅན་རྒྱུད་ལ་འོ་ད་ག་ན་འདུ་ཤེས་ད་ནི་མདོར་བཤད་མེ་ཏོག་དེ་ལ་ག་ན་ཡིན་སེམས་རྩ་བ་ཉིད་ནས་ཡོད་མ་རེད། མེ་ཏོག་དེ་ལ་མེ་ཏོག་སེམས་ཡོད་མ་རེད། འོ་ད་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་ཟེར་ནས་མེ་ཏོག་དེ་ལ་སེམས་ཆད་དེ་ཡོད་རེད། མེ་ཏོག་དེ་ལ་སེམས་ཆད་དེ་ཆད་དེ་སོང་མེད་པ་གཏན་ནས་མེད་པ། གཏན་ནས་མེད་པ། འོ་གཏན་ནས་མེད་པ། ཆད་པ་བྱས། ད་དེ་ནས་རྟག་མེད་པ་ལབ་པ་ཡིན་ན་རྟག་པ། ཨ་རེ་དང་པོ་འདུག་ཟེར་བ་མེད་པ་མེད་པ་དེ་ཕར་བཞག་ཨ་རེ་དང་པོ་དེ་ལ་མེད་པ་མེད་པ་དེ་ཕར་བཞག་འགག་པ་སྐྱེ་བ། འགག་པ་མེད་པ་སྐྱེ་མེད་པ་ལབ་པ་ཡིན། མེད་པ་མེད་པ་ཕར་བཞག་འགག་པ་སྐྱེ་བ། ཆད་པ་རྟག་པ། ཆད་པ་ལ་ནི་གཏན་ནས་མེད་པ། ད་རྟག་པ་ལ་ནི་དཔེ་རྟག་པ་ཡོད་པ། དཔེར་ན་ང་རང་ཚོ་སེམས་འདི་རྟག་པ་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་གང་ལྟར་ཡིན་ཅིག་ག་ཚོད་རེད། འོ་རེད། ཨོ་རེད། ད་གང་ལྟར་ཡིན་ཅིག་ང་རང་ཚོ་སེམས་འདི་རྟག་པ་ཡོད་རེད། ང་ཟེར་དེ་རྟག་པ་ཡོད་རེད། ཨོ་ད་ཅིག་ཆད་པ་རྟག་པ་བྱེད། ད་དེ་ནས་འོང་བ་མེད་པར་འགྲོ་བ། འོང་བ་དང་འགྲོ་བ། ད་འོང་བ་དང་འགྲོ་བ་དེ་ང་རང་ཚོའི་ནམ་རྒྱུན་བེད་ཁོ་རང་ཅིག་ག་ཚོད་རེད། ཉིན་ཞག་གཅིག་གི་ཅིག་བྱ་བྱེད་འདུག་བལྟས་པ་ཡིན་ན། ཉིན་ཞག་གཅིག་གི་ལས་རིམ་འདུག་བལྟས་པ་ཡིན་ན། འོང་བ་དང་འགྲོ་བ་འདི་མང་པོ་ཞིག་འདུག་བ། འོང་དང་འགྲོ་བ། འོ་ད་མི་གསར་པ་ཅིག་སླེབས་སོང་། ད་མི་དེ་འགྲོ་ཚར་སོང་། འོ་ད་དེ་ག་ཚོད། ད་ཁ་སང་པ་རུ་ལ་ད་ལྟ་དེ་ག་ཚོད་རེད། རྒྱལ་ཁབ་ཁོ་རང་ནས་ད་སྒོ་བརྒྱབ་ཡིན་དུས་ཙམ་པ་ལ། རྒྱལ་ཁབ་ཏུ་སྒོ་བརྒྱབ་པའི་རྐྱེན་གྱིས་ཨ་ནི་ཅིག་མོ་ཊ་ཡར་མར་འགྲོ་དེ་འགྲོ་འོང་བྱས། འགྲོ་འོང་ཚང་མ་བཀག་སོང་རེད་བ། འོ་ད་ད་ལྟ་འདི་ད་ཁྱིམ་སྡོད་བཀའ་རྒྱ་དེ་ཕར་ཏོག་ཙམ་གུ་ཡངས་རུ་བཏང་བྱས། ཨ་ནི་ག་ལེར་ད་མོ་ཊ་འགྲོ་བ་དང་འོང་བ་དེ་འགོ་བཙུགས་སོང་རེད་བ། ད་ཕྱི་ལོགས་མི་ནས་ད་ནང་ལོགས་ལྡི་ལི་ལ་ཡ་མི་ཡ་ཡོང་ཆོག་གི་འདུག་དེ་ནས་ཨ་ནི་ལྡི་ལི་ནས་ཕྱི་ལོགས་མི་ཡ་འགྲོ་ཆོག་གི་འདུག་འོང་བ་དང་འགྲོ་བ་ཏག་ཏག་རེད་སོང་། དེ་ནས་དོན་གཅིག་དོན་མིན། ད་དོན་གཅིག་ཨ་ནི་དོན་ཐ་དད། དོན་གཅིག་དོན་ཐ་དད། འོ་ད་ཐ་དད་དོན་གཅིག་དོན་ག་ཚོད། འགག་པ་མི་སྐྱེ་བ་ཆད་པ་མི་རྟག་པ་འོང་བ་མེད་པར་ཐ་དད་དོན་མིན་དོན་གཅིག་མིན། ཐ་དད་དོན་མིན་ལབ་ན་ཐ་དད་པའི་དོན་མ་ཡིན་ཟེར་ན་དོན་གཅིག་པ་བྱས། ཨ་ནི་དེ་མིན་ལབ་པ་ན་ཨ་ནི་དོན་ཐ་དད་པ་བྱས། ད་དོན་དག་ཏུ་དོན་གཅིག་པ་དང་དོན་ཐ་དད་པ་ཟེར་རེད་བ། ད་དོན་གཅིག་པ་ལབ་པ་ན་ང་རང་ཚོ་འདི་རེད་བ། དོན་གཅིག་པ་ལབ་པ་ཡིན་ན། ཨོ་ད་ང་དང་ངའི་ཨ་མ་ལགས་ང་ཚོ་བའི་ནང་གཅིག་ཡིན། ཨ་མ་ལགས་དང་ང་ཚོ་ནང་གཅིག་ཡིན། ཨོ་དེ་ནང་གཅིག་ཨ་ནི་འགའ་ཤས་ཀྱིས་ད་ག་ནང་ཡིན། ད་ང་དང་ངའི་ཨ་མ་ལགས་ང་ཚོ་ནང་ལོགས་ཀ་ཡིན། ཡང་འགའ་ཤས་རྒྱལ་ཁབ་ལ་ཆ་བཞག་གི་ཡིན་ན། ཨ་ནི་ཅིག་ག་ཚོད་རེད། རྒྱལ་ཁབ་ལ་ཆ་བཞག་ན་སྔོན་མ་ཡིན་པ་ཡིན་ན། ཨ་ནི་ཅིག་ག་ཚོད་རེད། ད་ཤར་འཇར་མ་ནི་དང་ནུབ་འཇར་མ་ནི། དེ་གཉིས་ཨ་ནི་རྒྱལ་ཁབ་སྔོན་མ་དང་པོ་གཅིག་རེད། དེ་ནས་ཨ་ནི་བར་སྐབས་ཅིག་ལ། འོ་ད་གཅིག་གཅིག་མིན་སོང་། ལོགས་ཀ་ཅིག་ཡིན་ཟེར་ཨ་རི་དང་དེ་ར་ཤི་ཡ་གཉིས་ཀྱིས་མཐུན་པ་བཏང་བྱས། ཡང་བར་སྐབས་ཅིག་ནས་ད་དེ་དེང་གཅིག་བྱེད་དགོས་འདུག་ཡང་འགའ་ཤས་ཨ་ནི་ཅིག་རྒྱལ་ཁབ་གཅིག་ཡིན་པ་དེ་ཡང་གཅིག་བསྡད་ཀྱི་མིན། ལོགས་ཀ་བསྡད་ཀྱི་ཡིན། ཡང་འགའ་ཤས་ལོགས་ཀ་ཡིན་པ་དེ་གཅིག་བསྡད་ཀྱི་ཡིན་ཟེར་རོ། དེ་འདྲ་དང་། དཔེར་ན་EU་European Union་འདྲ་བོ་ཆ་བཞག་ན་ཡང་ད་ང་ཚོ་རུག་རུག་བྱས་ནས་བསྡད་ཀྱི་ཡིན་ཟེར་རོ། དེ་འདྲ་དང་། འོ་ད་གཅིག་དང་ཐ་དད་ཟེར་དེ་འདྲ་ཤ་སྟག་རེད་འདུག་བ། གཅིག་དང་ཐ་དད་ཟེར་ན་འདི་ང་ཚོ་མཉམ་དུ་མེད། ང་ཚོ་ལོགས་ཀ་ཡིན། འགའ་ཤས་ང་ཚོ་མཉམ་དུ་ཡིན་ཟེར། འོ་དེ་འདྲ་བྱས་ནས་གཅིག་འདུག་བ། ད་གང་ལྟར་ང་རང་ཚོ་འཇིག་རྟེན་གྱི་ཞོགས་ཀས་གཉིད་སད་པ་ནས་དགོང་དག་མར་ཅིག་ཁ་སོ་མར་མ་ཉལ་བར་འདུག་ཟེར། ང་རང་ཚོ་གི་རྣམ་རྟོག་བསམ་བློའི་ནང་ལོགས་ལ་རྣམ་རྟོག་ག་རེ་ག་རེ་ཆགས་འདུག་རྣམ་རྟོག་ཆགས་དེ་ཚང་མ་ལ་སྐོར་ར་འཛུགས་ལ་རྒྱག་གི་ཡོད་རེད། ད་སྐྱེ་བ་དང་འགག་པ། ད་དེ་ནས་དེ་ཆད་པ་དང་རྟག་པ། དེ་ནས་འགྲོ་བ་དང་འོང་བ། དེ་ནས་དོན་གཅིག་དང་དོན་ཐ་དད། ཨོ་དེ་འདྲའི་ཅིག་གི་ཐོག་ནས་འདུག་སྐོར་ཡོད། ཆགས་སྡང་རྨོངས་གསུམ་ཚང་མ་དེ་འདྲའི་ཅིག་གི་སྐྱེ་བསྡད་ཡོད་རེད། ད་དེ་ཚང་མ་ལོ་ཨ་ནི་ཆགས་སྡང་རྨོངས་གསུམ་སྐྱེ་ཡས་ཀྱི་ཨ་ནི་ཅིག་འགག་སོགས་རེད། ད་འདི་བརྒྱད་དེ་ལ་འགག་སོགས་ཆོས་བརྒྱད། འགག་སོགས་ཆོས་བརྒྱད་དེ་ཨ་ནི་བདེན་པར་གྲུབ་པ་མཐོང་བྱས། བདེན་པར་གྲུབ་ཡོད་མ་རེད་དེ། བདེན་པར་གྲུབ་པ་མཐོང་ནས་ཕ་གིའི་བད་ཁོ་རང་ང་ཚོའི་དངོས་གནས་ཚུལ་ལ་གཉིད་ལམ་ནང་བཞིན་བཞིན་རྟོག་པས་ཕར་བཏགས་བཞག་པ་རེད། བསམ་བློས་བཟོས་བཞག་པ་རེད། ཡུལ་གྱི་ངོས་ནས་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་མེད་ཀི་ལ་བདེན་པར་གྲུབ་པ་མཐོང་ཡོང་དུས་ཨ་ནི་དེའི་རྐྱེན་གྱིས་ཨ་ནི་ཆགས་སྡང་རྨོངས་གསུམ་སྐྱེ་ཚང་མ་དེ་ལ་ཡོང་གི་ཡོད་རེད་བསམ། ཆགས་སྡང་རྨོངས་གསུམ་སྐྱེ། དེའི་རྐྱེན་སྡིག་པའི་ལས་བསགས། དེའི་རྐྱེན་ཨ་ནི་སྡུག་བསྔལ་ཟམ་མ་ཆད་མྱོང་བསྡད་ཡ་དེ་འཁོར་བ། འོ་ད་སྡུག་བསྔལ་ཟམ་མ་ཆད་མྱོང་དེ་ལ་འཁོར་བ་ཟེར་གྱི་ཡོད་རེད། འོ་འདི་ཡོང་བསྡད་ཡོད་རེད། ད་ག་རེ་ལབ་ཀྱི་ཡིན་ན། འགག་སོགས་བརྒྱད་དེ། འགག་སོགས་བརྒྱད་དེ་གང་ལྟར་ང་ཚོ་ག་པར་ལག་པ་རེ་འཆང་བ་ཡིན་ན་ཚང་མ་འགག་སོགས་བརྒྱད་ལག་པ་འཆང་འདུག་འདུག་བ། ང་ཚོའི་སེམས་འདི་གི་རེད། ད་ང་ཚོའི་སེམས་འདི་བསམ་བློ་བཏང་དུས་ག་དུས་ནས་འགག་སོགས་བརྒྱད་དེ་བདེན་པར་གྲུབ་པ་ཡོད་རེད་མཐོང་བསྡད་ཀྱི་ཡོད་རེད་བ། འོ་འགག་སོགས་བརྒྱད་དེ་བདེན་པར་གྲུབ་པ་ཡོད་མ་རེད། ད་བདེན་པར་གྲུབ་པ་ཡོད་མ་རེད་ཟེར་དུས་ཨ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། མེད་པ་མེད་པ་མེད་པ་བྱ་སྟེ་བདེན་པར་མེད་པ་བདེན་པར་མེད་པ་བདེན་པར་མེད་པ་བྱ་དགོས་ཡོད་རེད། ད་དེ་གི་ཚང་མ་ལོ་འགག་སོགས་ཆོས་བརྒྱད་ང་རང་ཚོའི་རྣམ་རྟོག་འདྲེན་བྱེད་ཀྱི་འགག་སོགས་ཆོས་བརྒྱད་དེ་གི་ཚང་མ་ལོ་བདེན་པར་གྲུབ་པ་གཏན་ནས་ཡོད་མ། དེ་གི་ཚང་མ་གཉིད་ལམ་ལྟ་བུ་ཤ་སྟག་རེད། འོ་ད་གཉིད་ལམ་ལྟ་བུ་ཤ་སྟག་ཡིན་སྟངས་ག་རེ་ལབ་ཀྱི་ན་ད་མེད་པ་རེད་པས་ཟེར། མེད་པ་མ་རེད། མེད་པ་མིན་པ་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། མེད་པ་ལབ་ན་རྟེན་འབྲེལ་འཐད་ཀྱི་མ་རེད་བ། རྟེན་འབྲེལ་ཟེར་དུས་ཁོ་ཡོད་པའི་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྱུང་ཟེར་དུས་ཁ་སང་མ་དང་པོ་ང་ཚོ་རྟེན་འབྲེལ་བསྟོད་པ་ཡ་གི་དེ་འགྲེལ་བཤད་དང་པོ་འགོ་འཛུགས་བྱེད་པའི་སྐབས་ལ་ཨ་ནི་སྟོང་པ་ཉིད་ཟེར་སྟོང་པ་སྟོང་རྐྱང་དོན་མ་རེད། དེ་རྟེན་འབྲེལ་གྱི་དོན་རེད། ད་རྟེན་འབྲེལ་ཟེར་དུས་ཙམ་པ་ལ་ཨ་ནི་དབུ་མའི་ལམ་གྱི་དོན་རེད། འོ་ད་རྟེན་འབྲེལ་ཟེར་དུས་དབུ་མའི་ལམ་ཟེར་ནས་རྟེན་འབྲེལ་དུ་སྟོང་པ་སྟོང་རྐྱང་དོན་མ་རེད། དབུ་མའི་ལམ་གྱི་དོན་རེད། ཁ་སང་འགྲེལ་བཤད་ཞུས་ཚར་ཡིན་པ། འོ་ད་འདི་ཡང་རྣམ་པ་ཚོ་ད་ལྟ་འདི་པ་རུ་ལ་གསན་མཁན་དེ་འདྲ་ཡིན་པ་ནི་ཡ་གི་ང་ཚོ་སྒྲ་འཇུག་བྱས་བཞག་པའི་ཚོགས་ཐེངས་དང་པོ་འདི་གསན་རོགས་གནང་། འདི་ནི་ཆ་ཚང་ཅིག་ཡོད་རེད། ད་དེ་འདྲ་བྱས་ནས་ད་ཆོས་ཐམས་ཅད་བདེན་པར་གྲུབ་པ་ཡོད་མ་རེད། ཨ་ནི་རྟོག་པས་བཏགས་པ་རེད། རྟོག་པས་བཏགས་པ་རེད་ཟེར་དུས་ག་རེ་རེད། རྟོག་པས་ག་རེ་བཟོ་བཟོ་མ་རེད། རྟེན་འབྱུང་། རྟོག་པས་བཏགས་པ། རྟེན་འབྱུང་ད་འདི་གཉིས་དོན་དག་གཅིག་པ་ཆགས་ཀྱི་ཡོད་རེད། བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པའི་ལྡོག་ཕྱོགས་རྟེན་འབྱུང་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། རྟེན་འབྱུང་ཡིན་པ་ཡིན་ཙང་བདེན་པར་གྲུབ་པ་ཡོད་མ་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། ཨོ། གང་གིས་སུས། སངས་རྒྱས་བཅོམ་ལྡན་འདས་གང་གིས། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས། ཁྱེད་རང་གང་གིས། རྟེན་འབྲེལ་བཀའ་གནང་པའི་སྐབས་ལ་ཆོས་ཐམས་ཅད་རྟེན་འབྲེལ་རེད་ཟེར་བཀའ་གནང་ཡོང་དུས་བདེན་པར་གྲུབ་པ་ཡོད་མ་རེད་བཀའ་གནང་སོང་། བདེན་པར་གྲུབ་པ་སྟོང་པ་བཀའ་གནང་སོང་། ད་བདེན་པར་གྲུབ་པ་སྟོང་པ་ཟེར་དུས་ག་རེ་རེད། ཨ་ནི་འགག་པ་མེད་པ་སྐྱེ་མེད་པ། འགག་པ་བདེན་པར་གྲུབ་པ་མེད་པ། ད་ཚང་མ་ལ་བདེན་པར་གྲུབ་པ་མེད་པ་བྱ་དགོས་རེད། འགག་པ་བདེན་པར་གྲུབ་པ་མེད་པ། སྐྱེ་བ་བདེན་པར་གྲུབ་པ་མེད་པ། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། ཆད་པ་བདེན་པར་གྲུབ་པ་མེད་པ། ཨ་ནི་རྟག་པ་བདེན་པར་གྲུབ་པ་མེད་པ། ད་དེ་ནས་ཆད་པ་མ་རྟག་མེད། འོང་བ་མེད་པ་འགྲོ་མེད་པ། འོང་བ་བདེན་པར་གྲུབ་པ་མེད་པ། འགྲོ་བ་བདེན་པ། ད་དཔེ་འདྲ་བོ་བཤད་ན་ང་རང་ཚོ་དེ་ཞིག་རེད་བ། ང་རང་ཚོ་མི་ངོ་ཤེས་པ་ཅིག་སོ་སོའི་གཉེན་ཉེ་ཚན་ཞེ་པོ་ཅིག་སོ་སོ་ལ་དཔེ་བརྩེ་བ་ཆེན་པོ་དེ་འདྲའི་མི་ཅིག་ད་ཅིག་ལོ་མང་པོའི་རྗེས་ལ་ཐུག་པ་ཡིན་ན། སོ་སོ་ཐུག་ག་སླེབས་པ་ཡིན་ན་འོང་བ་ཟེར་སླེབས་སོང་ན་སེམས་ལ་ཞེ་དགའ་སྤྲོ་རེད་བ། དཔེ་དགའ་སྣང་ཚོར་བ་ཤུགས་ཆེན་པོ་ཞེ་པོ་སྐྱེ་བ། ད་འདི་ནང་ལོགས་འདི་སླེབས་ཀྱི་ཡོད་རེད། འདི་ཆགས་པ་ཞིག་སླེབས་ཀྱི་ཡོད་རེད། འདི་ཆགས་པ་དེ་ང་རང་ང་ཚོའི་ནམ་རྒྱུན་གྱི་ཆགས་པ་ཟེར་དུས་བུ་དང་བུ་མོའི་ཆགས་པ་དེ་འདྲའི་སྐད་ཆ་མ་རེད། འདི་ཆགས་པ་ཞིག་ཡོད་རེད། ཨ་མས་སོ་སོའི་བུ་ཕྲུག་ལ་ནི་ཆགས་པ་ཞིག་སླེབས་ཀྱི་ཡོད་རེད། གང་ལྟར་ཡིན། སྲེད་པ་ཆགས་པ་ཟེར་གྱི་ཡོད་རེད། འོ་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། ད་ཕ་གིའི་ཡུལ་དེ་བདེན་པར་གྲུབ་པ་ཞིག་མཐོང་གི་ཡོད་རེད། འོང་བ་བདེན་པར་གྲུབ་པ་མཐོང་། ད་དེ་ནས་ཡང་སོ་སོའི་གཉེན་ཉེ་ཚན་ཞེ་པོ་ཅིག་དཀའ་ངལ་ལོག་ཞེ་པོ་བརྗོད་པ་ཡིན་ན། ཨ་ནི་འདི་བེད་ཁོ་རང་ནས་ཅིག་ད་ལྟ་དཔེར་ན་ནད་ཡམས་འདི་གི། འོ་ད་ནད་ཡམས་འདི་གི་རྐྱེན་པས་ཡིན་ན་ག་རེ་ཡིན་པ་ཡིན་ནའི། འོ་དེ་འདྲ་ཞིག་གྲོངས་སོང་པ་ཡིན་ན། ཨ་ནི་སེམས་སྐྱོ་ལྷང་ལྷང་ཅིག་ཤར་བསྡད་དོ། འདི་ཡང་ཨ་ནི་མ་གི་ཐུག་ས་དེ་མ་གི་ཅིག་ཁ་སུ་རེ་འགྲོ་བ། ད་འགྲོ་བ་སུས་ད་ག་ན་ཡིན་ང་རང་ཚོ་དེ་ཕ་དེ་ག་སུ་རེ་ཅིག་རྒྱང་དུ་ཕར་སོང་བ། ད་ག་ན་མེད་པ་ཆགས་པ། འོ་ད་འགྲོ་བ་དེ་བདེན་པར་གྲུབ་པ་མཐོང་གི་ཡོད་རེད། འོ་ད་འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད། འོང་བ་མེད་པ་འགྲོ་མེད་པ། འོ་འགྲོ་བ་དེ། ད་དེ་གཉིད་ལམ་ནང་ལ་མི་གཅིག་གྲོངས་པ་ཡིན་ན། ཁོ་གཉིད་ལམ་ནང་ལ་ད་སེམས་ཁྲལ་ཞེ་པོ་དངངས་སྐྲག་ཞེ་པོ་གཉིད་སད་ཡོང་དུས་ཙམ་པ་ལ་ཡ། མི་དེ་འགྲོ་མི་འདུག་ཨ། གཉིད་ལམ་བྱས་ནས་ད་ཁོ་ནི་འགྲོ་བསྡད་དེ་གཉིད་ལམ་རང་རེད་འདུག་ཨ། འོ་ད་འགྲོ་བ་དེ་གཉིད་ལམ་རེད་ཤག་ཟེར་ག་ཚོད་ཡོད་རེད། འགྲོ་བ་འདི་བསམ་བློས་བཟོས་བཞག་པ་རྟོག་པས་བཏགས་བཞག་པ་མ་གཏོགས་བདེན་པར་གྲུབ་པ་མི་འདུག་འགྲོ་བ་འདི་རྟོག་པས་བཏགས་བཞག་བདེན་པར་གྲུབ་པ་མི་འདུག་འོ། བདེན་པར་གྲུབ་པ་མི་འདུག་ལབ་དུས་ཨ་ནི་རྦད་དེ་མི་གྲོངས་པ་དེ་གཉིད་ལམ་ཡིན་པ་ཅིག་རྦད་དེ་གཉིད་སད་ཡོང་དུས་ཨ་ནི་གཉིད་ལམ་ནང་ལོགས་མི་གྲོངས་པ་ཞིག་བསྟན། གཉིད་སད་ཡོང་དུས་ཙམ་པ་ཨ་དེ་གཉིད་ལམ་རེད་དོ་ཨ་དྲན་དུས་སེམས་ནང་ལོགས་ལྷོད་ཤིག་ཤིག་ཆགས་འགྲོ་ར། ང་སྔོན་མ་དེ་འདྲ་བྱུང་མྱོང་། ང་སྔོན་མ་སྐབས་ཅིག་ལ་ངའི་པཱ་ལགས་ཕལ་ཆེར་ད་ག་ན་ཡིན་ཅིག་ཁ་སང་ངའི་པཱ་ལགས་མ་གཤེགས་གོང་རེད། ངའི་པཱ་ལགས་མ་གཤེགས་སྐབས་ལ་ང་སྐབས་ཅིག་ལ་མ་གི་ད་ག་རེ་རྒྱུ་མེད་ཡོད་པ་ག་དུས་ཡིན་པ་ཡོད་རེད། དེ་འདྲའི་ཞིག་དགོང་དག་མཚན་ཞིག་ང་གཉིད་ལམ་ཞིག་བཏང་སོང་། གཉིད་ལམ་བཏང་བྱས་ངའི་པཱ་ལགས་གཤེགས་ཀྱི་འདུག་པཱ་ལགས་གཤེགས་བྱས་པས་ཁོ་རང་ཕ་ལ་པཱ་ལགས་ཀྱི་སྐུ་ཕུང་དེ་མེ་སྲེག་བཏང་འདུག་མེ་སྲེག་བཏང་པའི་ད་ཅིག་དེ་བྱས་པའི་སྐབས་ལ་ཨ་ནི་ངའི་བེད་ཁོ་རང་ཅིག་ད་སེམས་ནང་མ་སྐྱིད་པ་ཤུགས་ཆེ་ཞིག་ངས་ཐག་རིང་པོ་ནས་ངས་ད་ང་ཕ་གི་འཁྲིས་ལ་མི་འདུག་ཐག་རིང་པོ་ཅིག་ཨ་ནི་ངའི་པཱ་ལགས་བེད་ཁོ་རང་ད་པཱ་ལགས་བེད་ཁོ་རང་ཅིག་ཁྱེད་རང་སྨོན་ལམ་རྒྱག་ང་ཡང་སྨོན་ལམ་རྒྱག་གི་ཡིན་ད་ཟེར་ངས་སྐད་ཞེ་པོ་ཞིག་རྒྱབ་བསྡད་ཀྱི་འདུག་གཉིད་སད་དུས་སེམས་ལྷོད་ཤིག་ཤིག་བྱས་སོང་། ད་དེ་བེད་ཁོ་རང་ནི་གྲོངས་པ་དེ་ཁོ་གཉིད་ལམ་རེད་ཤག་མ་གཏོགས་དེ་དངོས་གནས་རེད་མི་འདུག་བསམ་པའི་ཚོར་བ་དེ་སླེབས་ཡོང་དུས་ཨ་ནི་ག་དུས་གཉིད་ལམ་རེད་སོང་སེམས་ཀྱིས་བཟོས་བཞག་ཟེར་གྱི་ཡོད་རེད་བ། བདེན་པར་གྲུབ་པ་རེད་མི་འདུག་ཟེར་གྱི་ཡོད་རེད་བ། འོ་འདུག་བྱས་ནས་ད་ག་ད་ཡིན་ག་རེ། འགྲོ་བ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེས་བསྟན་པ། འོ། ཐ་དད་དོན་མིན་དོན་གཅིག་མིན། ད་དེ་ཟེར་འདི་གལ་ཆེན་པོ་ཞིག་རེད། ཐ་དད་དོན་མིན་དོན་གཅིག་མིན། ཐ་དད་དོན་མིན་ཟེར་ན་ཐ་དད་པའི་དོན་མིན་ལབ་པ་ཡིན་ན། ཐ་དད་པའི་དོན་མ་ཡིན་པ་དེ་གཅིག་རེད་བ། ཐ་དད་དོན་མིན་ཟེར་གཅིག་བྱས། འོ་ད་གཅིག་བྱས། ད་ཐ་དད་དོན་མིན་དོན་གཅིག་མིན། དོན་གཅིག་མིན་ཟེར་དོན་ཐ་དད། ཐ་དད་པའི་དོན་མ་ཡིན་པ་ཟེར་གཅིག་དོན་གཅིག་མིན་ཟེར་དོན་ཐ་དད། གཅིག་དང་ཐ་དད་དེ་ར་དོན་དག་རྡོག་རྡོག་གཅིག་ཐ་དད་ཟེར་ཙམ་པ་ལ་མི་གཅིག་གིས་ད་གཅིག་རྒྱལ་ཁབ་ཡིན་ནའི་འདྲ། ཨ་ནི་གཅིག་དཔེར་ན་ད་དེ་རིང་སང་ས་ཆ་གི་དོན་དག་ལ་རྒྱབ་ཀྱི་རྒྱ་རིགས་ཀྱང་ཞེ་པོ་ཅིག་ཡོད་རེད་བ་ད། ཨ་ནི་སྤུན་མཆེད་ཕ་གཅིག་མ་གཅིག་དེ་ཚོ་བ་འཆམ་རོགས་མ་བྱེད་པ་བྱས། ད་བས་རྒྱུ་ཅ་ལག་ཐོག་ནས་བས་ཁོ་རང་ནི་ཨོ་ད་འདི་བས་ཁོ་རང་ནི་ཅིག་འདི་ངེད་ཀྱི་བས་ས་ཆ་ཡིན་ཟེར་རོགས་ཨོ་འདུག་བྱས་ནས་ད་འགའ་ཤས་ཤིག་ན་འདི་མ་རེད། ང་ཚོ་ཕ་མ་གཅིག་རེད་བ། ཁྱད་ག་རེ་ཡོད་རེད། ང་ཚོ་གཅིག་རེད་བ། མ་རེད་མ་རེད། ང་ཚོ་ལོགས་ཀ་ཡིན་ཟེར། ཡང་བས་ཁོ་རང་ཐ་དད་ཡིན་ཟེར། ཨོ་གཅིག་དང་ཐ་དད་རྒྱག་རེས་ཤོར་གི་འདུག་བ། ཨོ་འདི་གའི་ཚང་མ་ལོག་ད་གང་ལྟར་ཡིན་འདི་གའི་ཚང་མ་ལོག་གཉིད་ལམ་ནང་བཞིན་པ་ཅིག་འོ་དེ་ཟེར། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཟེར། ད་སྤྲོས་པ་ཟེར་ཙང་ད་སྤྲོས་པ་ཉེར་ཞི་ད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། དེ་སོང་ཨ། ད་འདི་ནང་དགག་སོགས་བརྒྱད་འགྲོ་སོང་ཨ། དགག་སོགས་བརྒྱད་འདི་ཨ་ནི་བདེན་པར་གྲུབ་པ་བཀག་སོང་ཨ། བདེན་པར་གྲུབ་པ་བཀག་སྟངས་གང་འདྲ་བཀག་སོང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བ་འདི་བརྒྱད་དེ། དགག་སོགས་ཆོས་བརྒྱད་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་སུས་ག་ཚོད་བར་ད་རྟོག་པས་བཏགས་པ། ད་ཡང་རིམ་པས་བྱས་ནས་ང་རང་ཚོ་འདིའི་ཅིག་སྦྱང་གནང་བ་རེད། རྟོག་པས་བཏགས་པ། རྟོག་པས་བཏགས་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་ག་ཚོད་ལབ་ཀྱི་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ལ་རྟོག་པས་བཏགས་པ་ག་ཚོད་ལབ་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་སྦྱང་དགོས་ཡོད་རེད་ཡང་། འོ་དེ་ཡིན་གཅིག་མིན་ད་འདི་ཚོ་ལམ་སང་ཧོབ་དེ་གར་བྱས་དེ་ནས་ཡང་མགོ་འཁྲུག་རོགས་ཅིག་མགོ་འཁྲུག་རོགས་འདྲ་པོ་ཞིག་རེད་ལ། ཏོག་ཙམ་ཡང་ལྗིད་ཁ་སུ་རེད། ལྗིད་ཆེ་རེད་པ་ཞིག་ཆགས་མདོག་ཁ་པོ་རེད། ད་བྱས་ནས་ག་ད་ཡིན་ཅིག་ཁ་སུ་རེད། ཕར་རྟོག་པས་བཏགས་པ་ཡིན་ན་བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་མེད་ན་གཉིད་ལམ་ནང་བཞིན་རེད་པ། རེད་རེད་རེད། དགག་སོགས་ཆོས་བརྒྱད་ཚང་མ་ལ་གཉིད་ལམ་ནང་བཞིན་རེད། གཉིད་ལམ་ནང་བཞིན་གཉིད་སད་ཡོང་དུས་དགག་སོགས་ཆོས་བརྒྱད་ཚང་མ་འགག་འགྲོ་འདུག་མེད་པ་ཆགས་འགྲོ་འདུག་རེད། ཨོ་ད་ག་ན་ཡིན་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་འདི། ཨོ། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་འདི་ཡར་སྐྱེ་ཡོང་དུས། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་སྐྱེ་ཡོང་དུས། རང་གི་དོན་དམ་དཔྱོད་བྱེད་ཀྱི་བློ་དེའི་ངོ་ལ། རང་གི་དོན་དམ་དཔྱོད་བྱེད་བློ་དེའི་ངོ་ལ་དཔེར་ན་གཉིད་སད་མཁན་དེ་གི་གཉིད་སད་མཁན་མི་དེ་གི་ངོ་ལ་ཕ་གི་གཉིད་ལམ་བཏང་བྱས་དེ་ག་ཚང་མ་ལ་ཕར་ནུབ་འགྲོ་སོང་ཨ། དེ་ནང་བཞིན་བྱས་ནས་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་ད་ག་ནས་སྟོང་ཉིད་རྟོགས་པ་ཙམ་དུ་མ་ཟད་པ་མིག་ལྟ་བ་ནང་བཞིན་པ། རྗེན་པ་བས་ཐུར་རྟོགས་བསྡད་མཁན་དེ། སྟོང་ཉིད་མངོན་སུམ་རྟོགས་མཁན་གྱི་བློ་དེའི་ངོ་ལ་བློ་དེ་གི་ཕྱོགས་ནས་འདུག་བལྟས་པ་ཡིན་ན། བློ་གཅིག་གི་ཕྱོགས་ནས་བལྟས་པ་ན་དགག་སོགས་ཆོས་ཐམས་ཅད་འགག་འགྲོ་གི་ཡོད་རེད། ཁོ་རང་གི་བློ་དེ་ལ་ལྟོས་ནས་རེད་ད། སྤྱིར་བཏང་དགག་སོགས་ཆོས་བརྒྱད་མེད་པ་རེད་པས་ཟེར། མེད་པ་མ་རེད། ཡོད་རེད། ཡིན་ན་ཡང་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེའི་ངོ་ལ་ནུབ་འགྲོ་གི་ཡོད་རེད་ད། འོ་ད་དགག་སོགས་སྤྲོས་པ་དེ་ག་ཚང་མ་འགག་འགྲོ་གི་ཡོད་རེད། དཔེ་འདྲ་བོ་ནི་གཉིད་ལམ་བཏང་ཡོང་དུས་ཙམ་དཔེར་ན་དེ་ད་ལྟ་ཅིག་ཡོང་རེད་ད། འདུག་བྱས་པས་ན། དཔེར་ན་ནིའུ་ཡོག་ནིའུ་ཡོག་ད་མེན་ཧེ་ཊན་འདྲ་བོ་འདྲ་བོ་ཆ་བཞག་ན་མེན་ཧེ་ཊན་ད་ཁང་པ་དཔེ་མཐོ་པོ་ཞིག་ཁང་པ་རེད་བ། ཨ་ནི་ཁང་པ་རེད་འདི་དེ་འདྲའི་དཔེ་ཅིག་ད་ག་རེ་ཁང་པ་དེ་འདྲའི་དཔེ་ཁང་པ་དེ་འདྲའི་རིང་པོ་དེ་འདྲའི་རེ་རེ་ལ་ཨ་ནི་ཁང་མིག་ག་ཚོད་ཡོད་རེད། ཁང་མིག་རེ་རེ་ལ་སྒེའུ་ཁུང་ག་ཚོད་ཡོད་རེད། ད་དེ་ནི་འོག་གི་ཅིག་འོག་གཞི་མ་གི་ཁང་པའི་དེ་ག་ཚོད་ད་མ་གི་ས་ཆ་ཁང་པ་ཐོག་ས་དང་པོ་དེ་ཐོག་ས་དང་པོ་དེ་བྱས་པ་འདི་ནང་ལོགས་ད་ཁྲོམ་ག་ཚོད་ག་ཚོད་ཡོད་རེད། ཁྲོམ་ར་ཚོང་ཁང་ག་ཚོད་ག་ཚོད་ཡོད་རེད། ད་ཚོང་ཁང་དེ་ཚོའི་དཔེ་དེ་ཅིག་ག་ཚོད་ད་ལམ་གཞུང་། ལམ་གཞུང་འདི་ཚོའི་སྒང་ད་མི་འགྲོ་མཁན་མི་ག་ཚོད་ག་ཚོད་ཡོད་རེད། མི་འདི་ཚོ་རེ་རེ་དུག་ལོག་ཚོན་ཁྲ་འདྲ་མ་འདྲ། ནང་ལོགས་དབྱིབས་འདྲ་མ་འདྲ། བད་མི་འདྲ་དང་ད་སོ་ལ་འདྲ་མ་འདྲ། ད་འདུག་བལྟས་པ་ཡིན་ན། ད་དེ་གའི་ཚང་མ་བད་ཁོ་རང་ནི་གཉིད་ལམ་དུ་ལྟད་མོ་བལྟས་པའི་བཟོ་ཅིག་བྱས་བསྡད་པ་ཡིན་ན་དེ་གའི་ཚང་མ་ཁྱེད་རང་སེམས་པ་བཟོད་པ་ར། དེ་གའི་ཚང་མ་ཁྱེད་རང་གཉིད་ལམ་རེད་ད་ཟེར་ན་ང་ཚོ་ཡིད་ཆེས་ཀྱི་མ་རེད་བ། དེ་གའི་ཚང་ག་ག་བ་ངས་དཔེར་ན་ད་ལྟ་དེ་ངས་ཅིག་ག་ཚོད་ད་པཎ་གྲུབ་17གྱི་སྐུ་ཐང་ཚོ་མར་མཇལ་བའི་སྐབས་སྐུ་ཐང་ཚོ་སྐུ་ཐང་རེ་རེ་ངའི་ལག་པས་ད་གང་བ་བཞེངས་འདུག་རེད། དེ་འདྲས་ཨ་ནི་སེམས་ཨ་ཙི་ལྷ་བཟོ་ད་ལྷ་བྲིས་དེ་ཡག་ག་ལ་བསམ་པ་རེད་ན། འདི་རེ་རེའི་འོག་ལ་སྐུ་ཐང་རེ་རེའི་འོག་ལ་ཨ་ནི་དེ་པཎ་གྲུབ་17རེ་རེ་གི་གསོལ་འདེབས་འདུག་ཨ། གསོལ་འདེབས་མར་མཇལ་དུས་ཨ་རེ་གསོལ་འདེབས་ཡིག་འདི་ཡག་འདུག་ཨ་ནི་ནང་ལོགས་རྩོམ་འདི་ཡག་འདུག་རྩོམ་འདི་ཚང་མ་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་བཞག་པ་ཞིག་རེད་བ། ཨ་ནི་དེ་འདྲ་ཡག་ག་ལ་ད་ཚོ་ངས་ད་དཔེ་ཐོག་དེ་འདྲ་ག་བ་ཤེས་ཀྱི་མ་རེད། གཉིད་སད་ཡོང་དུས་ཚང་མ་གཉིད་ལམ་རེད་དེ་ཡོད་རེད་བ། གཉིད་སད་ཡོང་དུས་རང་ལ་ལྟོས་ནས་གཉིད་སད་མཁན་རང་ལ་ལྟོས་ནས་གཉིད་ལམ་གྱི་ཆོས་དེ་གི་ཚང་མ་ག་ཚོད་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲ་གི་སྤྲོས་པ། སྤྲོས་པ་ལ་སེམས་ཀྱིས་བཟོས་བཞག་པའི་སྤྲོས་པ། ཨ་ཙི་མི་དེ་སྤྲོས་པ་ཆེ་ལ་ཟེར་དུས་ག་རེ་ཟེར་ག་རེད། སྤྲོས་པ་ཟེར་དུས་སྤྲོས་པ་ཉེར་ཞི་ཞི་བསྟན་པ་ཟེར་སྤྲོས་པ་དེ་ང་རང་ཚོ་ཨ་ཙི་མི་དེ་སྤྲོས་པ་ཆེ་ལ་ད་ཨ་ནི་དཔེར་ན་རྟེན་འབྲེལ་ལ་བྱས་པ་ཡིན་ནའི་རེད། སྤུ་གུ་གི་སྐྱེས་ཚེས་དེ་འདྲའི་སྐྱེས་ཚེས་བཏང་པའི་སྐབས་ལ་སྐྱེས་ཚེས་ད་བར་ཐི་ཌེ་དེ་འདྲ་བཏང་པའི་སྐབས་ལ་ཨ་ནི་འགྲོ་སོང་ཞེ་པོ་བཏང་། ད་ཡང་འདི་ག་ཚོད་འཇིག་རྟེན་མཐུན་འཇུག་བྱས་ནས་བད་ཆང་ས་རྟེན་འབྲེལ་རིགས་བརྒྱབ་ཡོང་དུས་ཙམ་པ་ལ་ཨ་པ་ད་རྒྱ་གར་སྒོར་བད་སྒོར་མོ་འབུམ་མང་པོ་འགྲོ་སོང་བཏང་བྱས་དེ་བྱས་ནས་སྤྲོས་པ་ཆེ་ལ་སྣང་བ་མ་འགྲོ་ན་སྤྲོས་པ་ཆེ་ལ་ཟེར་རོ། སྣང་བ་རེ་འགྲོ་བ་ཡིན་ན་སོ་སོ་ཡང་བློ་ཁ་མཐུན་པ་རེ་བྱས་ན་ཡང་ཁོ་རྟེན་འབྲེལ་རྒྱས་པོ་ཞེ་པོ་ཆེ་ཟེར་ལབ་ཀྱི་རེད་བ། ད་ཡང་འདི་སྣང་བ་མ་འགྲོ་ན་སྤྲོས་པ་ཆེ་ལ་ཟེར་ལབ་ཀྱི་རེད་བ། སྤྲོས་པ་ཆེ་ལ་ཟེར་དུས་ད་པ་རྒྱས་སྤྲོས་ཆེ་ཤག་རྒྱས་སྤྲོས་ཟེར་རེད་བ། ད་རྒྱས་སྤྲོས་ཟེར་དུས་ཨོ་ད་ཤ་ཧ་ལས་རྒྱས་སྤྲོས་ཟེར་དུས་རྣམ་གྲངས་མང་པོ། ད་གཉིད་སད་ཡོང་དུས་འདི་གའི་ཚང་མ་ཡར་བསྡུས་སོང་ཨ། གཉིད་ལམ་ནང་ལ་བསྡུས་སོང་། ག་ཚོད་རྒྱས་སྤྲོས་བྱས་ཡོད་ནའི་སྤྲོས་པ་ག་ཚོད་སྤྲོས་པ་ཟེར་དུས་སེམས་ཀྱི་ཕར་ད་པ་རྣམ་གྲངས་འདྲ་མ་འདྲ་བཟོས་བཞག་པ། རྣམ་གྲངས་འདྲ་མ་འདྲ་ཡོད་བསྡད་པ་དེ་ཚོ་གཉིད་སད་ཡོང་དུས་འདི་གའི་ཚང་མ་ཡར་བསྡུས་པའི་ཚུལ་བྱས་སོང་ཨ། ཨོ། སྤྲོས་པ་ཉེ་བར་ཞི་བ། ཉེ་བར་ཞི་བ་ཟེར་སྤྲོས་པ་ཚང་མ་མེད་པ་ཆགས་པ། དེ་འདྲའི་རྣམ་གྲངས་མང་པོ་ཁྲི་ཕྲག་འབུམ་ཕྲག་ཡོད་པ་ཚང་མ་ལོ་མེད་པ་ཆགས་འགྲོ། གཉིད་སད་ཡོང་དུས་ཨ་ག་པར་འགྲོ་རེད། ད་འདི་གའི་ཐམས་ཅད་འདྲ་མ་འདྲ་མང་པོ་ཞིག་མཐོང་སོང་། ག་པར་འགྲོ་བ་རེད་བྱས་པ་ཡིན་ན། ཡོད་མ་རེད། འདི་གའི་ཚང་མ་ཁྱེད་རང་གི་སེམས་ཀྱིས་ཕར་བཟོས་བཞག་པ་རེད། ད་གཉིད་སད་ཡོང་དུས་སེམས་ནང་བསྡུས་འགྲོ་རེད། ད་དོན་དག་ཐོག་བཤད་ན་གལ་ཆེ་ཕ་གི་ལ་ཡུལ་གལ་ཡོད་མ་རེད། འོ་ད་སྤྲོས་པ་འདི་གའི་ཁྱེད་རང་གིས་ད་ཅི་མཐོང་བཞག་པའི་སྤྲོས་པ་ཚང་མ་ལོ་ད་ཉེ་བར་ཞི་སོང་རེད། མེད་པ་ཆགས་འགྲོ་རེད། ཉེ་བར་ཞི་སོང་རེད། ཉེ་བར་ཞི་བ་རེད། འོ་དེ་ནང་བཞིན་ད་ང་རང་ཚོ་མཐོང་བསྡད་ཡག་གི་ད་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་ཨ་ནི་མི་གྲོངས་པའི་སྐབས་སོ་སོའི་གཉེན་ཉེ་ཚོ་གྲོངས་པའི་སྐབས་ལ་སེམས་ནང་ལ་སེམས་སྡུག་འོ་ད་དེ་ག་ནང་བཞིན་ཡང་ཅིག་ག་སུ་རེད། ད་ཅིག་ཡང་སོ་སོའི་གཉེན་ཉེ་ཚོ་ཕྱི་ལོགས་འགྲོ་བའི་སྐབས་ལ་སེམས་སྡུག་འོ་གཉེན་ཉེ་ཚོ་ཚུར་ཡོང་བའི་སྐབས་ལ་དགའ་སྣང་དེ་འདྲའི་གི་ད་ཁ་ནང་གི་རྣམ་རྟོག་ཕར་བུ་སྐྱེས་བསྡད་ཡག་གི་སྤྲོས་པ་འདི་གའི་ཡོངས་སུ་རྫོགས་པ་དེ་ཨ་ནི་རང་སྟོང་པ་ཉིད་ད་ཅི་དེ་བདག་གི་སྟེང་དུ་སྟོང་པ་ཉིད་སྒོམ་བདག་ཡལ་འགྲོ་སོང་ཨ། རང་གི་བློ་ལ་ལྟོས་ནས་དོན་དམ་དཔྱོད་བྱེད་ཀྱི་བློ་དེ་ལ་ལྟོས་ནས་བདག་འདི་ཕར་མེད་པ་ཡལ་འགྲོ་སོང་ཨ། ད་བདག་འགག་འགྲོ་སོང་ཨ། འོ་བདག་ཅི་དང་བདག་འགག་པ་རེད་ཟེར་ན་བདག་འགག་ཡོད་མ་རེད། བདག་ཡོད་རེད། ཡིན་ན་ཡང་འདི་བདག་ཡོད་རེད་ཟེར་དུས་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ལ་ལྟོས་ནས་ཡོད་རེད་ཟེར་གྱི་ཡོད་རེད་མ་གཏོགས་དོན་དམ་དཔྱོད་བྱེད་བློ་ལ་ལྟོས་ནས་ཡོད་མ་རེད། དོན་དམ་དཔྱོད་བྱེད་བློ་ལ་ལྟོས་ནས་བདག་འདི་འགག་སོང་བ་རེད། འོ་འདི་ནང་བཞིན་ད་ཅི་ངས་མཐོང་དེ་སྤྲོས་པ་ཁྱེད་རང་མཐོང་དེ་སྤྲོས་པ་འདི་ཚང་མ་ལོ། དོན་དམ་དུ་དཔྱོད་བྱེད་ཀྱི་བློ་ལ་ལྟོས་འདི་ཚང་མ་ནུབ་འགྲོ་གི་རེད། སྤྲོས་པ་ཚང་མ་ནུབ་འགྲོ་གི་རེད། འོ་ད་འདི་སྐབས་ལ་ཨ་ནི་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་སེམས་ཁྲལ་ཡོང་ཡས་ཀྱི་སེམས་ནང་མ་སྐྱིད་པ་ཡོང་ཡས་ད་སེམས་ནང་ལ་ད་གང་ཅིག་དངངས་སྐྲག་ཡོང་ཡས་ཀྱི་ཆོས་འདི་ཚང་མ་ནུབ་འགྲོ་རེད་ད། ཨ་ནི་དངངས་སྐྲག་ནུབ་སོང་ད། དངངས་སྐྲག་ཆ་ཚང་ནུབ་འགྲོ་རེད་ད། སེམས་ནང་དངངས་སྐྲག་ཚང་མ་ཡལ་སོང་། དངངས་སྐྲག་སྐྱེ་ཡས་ཀྱི་གཞི་རྩ་ཁོ་རང་མེད་མཁན་ཆགས་ད། སྟོང་ཉིད་རྟོགས་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེའི་ངོར་ལ། འོ་ད་འདི་ག་ལ་ག་རེ་སྤྲོས་པ་ཐམས་ཅད་ཞི་བ། འོ་ད་སྤྲོས་པ་ཐམས་ཅད་ཞི་ཡོང་དུས་ཨ་ནི་ང་རང་ཚོ་སེམས་ནང་རྣམ་རྟོག་སྐྱེ་ཡས་ཀྱི་སེམས་ནང་ད་ག་ནང་གི་ཅིག་བདེ་སྡུག་གི་ཚོར་བ་སྐྱེ་ཡས་ཀྱི་འོ་ད་ག་ནང་གི་སེམས་མ་སྐྱིད་པ་ཡོང་ཡས་ཀྱི་ཆ་རྐྱེན་དེ་ཚང་མ་ལ་གཉིད་ལམ་ཡིན་རྒྱུ་གཉིད་ལམ་གྱི་ཅིག་ག་ཚོད་རེད། གཉིད་ལམ་དེ་ང་རང་ཚོ་སེམས་བཟོས་བཞག་རེད་མ་གཏོགས་ཕ་གི་གང་ཡང་ཡོད་མ་རེད་བ། འོ་ད་ཕ་གི་ཡོད་མ་རེད། ཕ་གི་ཡོད་རེད་མཐོང་ཡོང་དུས་ཨ་ནི་གཞི་ནས་འདི་ཞེད་སྣང་སྐྱེ་དགོས་ས་ཞེད་སྣང་སྐྱེ། ཨ་ནི་བད་ཁོ་རང་ཅིག་ག་ཚོད་རེད། སོ་སོའི་འདོད་པ་རྩད་ནས་མི་རྙེད་པ་ཟེར་ད་སོ་སོའི་འདོད་པ་རྩེ་ག་ཏུ་རྙེད་རོགས་མ་བྱེད། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་འོ་དེ་འདྲས་ད་ཆ་ཚང་ཡོང་བསྡད་དེ། ཧ་ལམ་དུ་གཉིད་ལམ་འདི་དངོས་གནས་རེད་དྲན་ཅིག་ཡོང་བསྡད་ཀྱི་འདུག་ཨ། དེ་ནི་ཆོས་ཐམས་ཅད་བདེན་པར་གྲུབ་པ་རེད་དྲན་ཡོང་དུས་ཨ་ནི་རྣམ་རྟོག་དེ་ཆ་ཚང་སྐྱེ། ཨ་ནི་སྡུག་བསྔལ་སྐྱེ་གི་གཞི་དེ་སྒོ་རུ་དུ་སུ་རུ་བ་སྤྲོས་པ་ཐམས་ཅད་སྤྲོས་པ་བཟོས་ཡོང་དུས་ཨ་ནི་སྤྲོས་པ་དེ་དངོས་གནས་བདེན་པར་གྲུབ་པ་མཐོང་། ད་སྟོང་ཉིད་མངོན་སུམ་དུ་རྟོགས་པ་བློ་ངོ་ལ་སྤྲོས་པ་ཐམས་ཅད་ཞི་སོང་རེད། སྤྲོས་པ་ཐམས་ཅད་ཞི་སོང་དུས་ཨ་ནི་སོ་སོའི་སེམས་མ་སྐྱིད་པ་བཟོ་མཁན་ཚང་མ་འགག་འགྲོ་རེད། འགག་འགྲོ་སེམས་མ་སྐྱིད་པ་བཟོ་མཁན་མེད་རེད་ད། འོ་ད་དེ་ལ་ནི་སྤྲོས་པ་ཉེར་ཞི་ཞི་བསྟན་པ། འོ་སྤྲོས་པ་ཉེ་བར་ཞི། ད་སྤྲོས་པ་ཉེ་བར་ཞི་བ་ཡིན་ཙང་སེམས་ནང་ལ་ཞི་བདེ། སེམས་ནང་ལ་ཞི་བདེ། ཅིག་ག་ཚོད་ད་སེམས་ནང་དངངས་སྐྲག་དང་མ་སྐྱིད་པ་དང་བཟོད་མི་བདེ་བ་དང་ཚང་མ་ཕར་འགག་དེ་ཚང་མ་ཕར་ཞི་ནས་སེམས་པ་དུ་ད་ང་ཚོ་ཞི་བ་ཟེར་དེ་སེམས་པ་ང་ཚོ་མ་སེམས་ད་བདེ་སི་སི། ད་སེམས་པ་འཁྲུག་ཆ་འཁྲུག་འགྲོ་ཡ་བཟོད་མ་བདེ་བ་འཁྲུག་དེ་ཚང་མ་འགག་འགྲོ་ནས་ད་ཞི་བདེ་ཟེར་ནི་ངོ་མ་དེ་ད་སེམས་ཀྱི་ཞི་བདེ་ངོ་མ་དེ་སྐྱེ་ཡོང་རེད་ད། འོ་ད་སྤྲོས་པ་ཉེར་ཞི་ཞི་བསྟན་པ་ཟེར་འདི་འདྲ་གི་སེམས་ནང་ཞི་བདེ། འོ་འདི་ཞི་བ་དེ་འདི་ལྟ་བུའི་ཞི་བ་དེ་ཐར་པ་ཟེར་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་སོ། སྡུག་བསྔལ་མི་འདོད་ཟེར་དུས་ག་རེ་ད་ག་རེ་ཅིག་ཡོད་རེད། སྡུག་བསྔལ་ཐམས་ཅད་ཞི་བའི་ཞི་བ་དེ་འདོད་ཀྱི་ཡོད་རེད། འོ་ད་ཞི་བ་དེ་ད་སོ་སོས་ཉམས་སུ་མྱོང་བར་ད་ལྟ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་གི་སྡུག་གི་ངོ་ལ་འདུག་སྟེ་ཡོང་དུས། འོ་ཨ་ནི་བར་དུ་དེ་ལྟ་བུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ཨ་ནི་ཅིག་ག་ཚོད་རེད། སྤྲོས་པ་ཉེ་བར་ཞི་བའི་ཞི་བའི་ཉམས་མྱོང་དེ། ཞི་བའི་ཉམས་མྱོང་དེ། ཨ་ནི་ཅིག་ཉམས་མྱོང་བརྟན་པོ་གནས་ཡོང་དུས་ཙམ་པ་ལ་ཉམས་མྱོང་ད་དགྲ་བཅོམ་པའི་གི་གནས་ཚད་ཀྱི་ཚོད་འདྲ་བོ་དེ་འདྲ་ཅིག་ཉམས་མྱོང་བརྟན་པོ་ཤར་ཡོང་དུས་ཨ་ནི། འདི་ལྟ་བུའི་སྤྲོས་པ་ཉེ་བར་ཞི་བའི་ཉེར་ཞི་དེ་ཨ་ནི་ཐར་པ་ཞེས། འོ་འདི་རེད། ད་འདི་ལྟ་བུའི་ཉེ་བར་ཞི་བའི་ཉེར་ཞི་ད་ལྟ་བུ་གསུང་ཐུབ་མཁན་སུ་བྱུང་བ་རེད་ཟེར་ན། སྤྲོས་པ་ཉེར་ཞི་ཞི་བསྟན་པ། སྤྲོས་པ་ཉེ་བར་ཞི་བའི་ཨ་ནི་ཞི་བའི་ཉམས་མྱོང་དེ། འདི་བསྟན་མཁན་དེ་སུ་བྱུང་ཤག་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དམ་པ་དེ་ལ་ཕྱག་འཚལ་ལོ། འོ་ད་སངས་རྒྱས་བཅོམ་ལྡན་འདས་སྐབས་ལ་བྱས་པ་ཡིན་ན། ད་དགེ་རྒན་ཡིན་པ་ཁོ་རང་ནས་ད་སྟོན་པ། འོ་ད་ཆོས་སྟོན་པ་པོ་བས་ང་ཡིན་ཁོ་ཡིན་ཟེར་མང་པོ་ཞེ་པོ་བྱུང་ཤག་སྟེ། ཡིན་ནའི་སུ་གཅིག་གིས་འདི་ལྟ་བུའི་སྤྲོས་པ་ཉེ་བར་ཞི་བའི་ཉེར་ཞི་སྟོན་མཁན་བྱུང་མི་འདུག་འོ་སྤྲོས་པ་ཉེ་བར་ཞི་བའི་ཉེར་ཞི་སྟོན་མཁན་འདི་འཛམ་བུ་གླིང་འདིའི་ནང་ལོགས་ལ་ཐོག་མར་བསྟན་མཁན་འདི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དམ་པ་དེ་ལ་ཕྱག་འཚལ་ལོ། རྫོགས་པའི་སངས་རྒྱས། རྫོགས་པའི་སངས་རྒྱས་ཟེར་དུས་སྐྱོན་ཐམས་ཅད་ཟད། ཡོན་ཏན་ཐམས་ཅད་རྫོགས་པ། འོ་ཡོན་ཏན་ཐམས་ཅད་རྫོགས་བསྡད་པའི་ཨ་ནི་སངས་རྒྱས། རེད་བ། སྐྱོན་ཐམས་ཅད་སངས་ཤིང་ཡོན་ཏན་ཐམས་ཅད་རྒྱས་པའི་སངས་རྒྱས། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཞེས། སྨྲ་བ་ཟེར་དུས་ད་སྨྲ་བ་ཟེར་དུས་ག་ནས་ངག་བརྗོད་པ། འོ་ད་བར་དུ་ཐར་པ་འདུག་ཐོབ་དགོས་རེད་ད། སྡུག་བསྔལ་ཐམས་ཅད་འདུག་མེད་པ་བཟོ་དགོས་རེད་ད། དེ་འདྲས་ལབ་མཁན། ལབ་མཁན་དག་གི་ལབ་མཁན་གྱི་དགེ་རྒན་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་འདྲས་མང་པོ་ཡོད་པའི་ནང་ལོགས་ནས་མཆོག་ཏུ་གྱུར་པ་དེ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་སྨྲ་བ་སྨྲ་མཁན་དེ་འདྲས་ཀྱི་ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ངས་སྟོན་ཐུབ་ཀྱི་ཡོད། ངས་ཤེས་ཀྱི་ཡོད་ཟེར་མཁན་མང་པོ་ཞེ་པོ་ཡོད་པའི་ནང་ལོགས་ནས་ཨ་ནི་ཅིག་མཆོག་ཏུ་གྱུར་པ་དམ་པ་དེ། དམ་པ་ཟེར་ན་ད་ཡག་ཤོས་དེ། མཆོག་ཏུ་གྱུར་པ། དེ་སྤྲོས་པ་ཉེར་ཞི་ཞེས་འདས་པ་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ། རྫོགས་པའི་སངས་རྒྱས། རྫོགས་པའི་སངས་རྒྱས་དེ། དེ་འདྲས་ཀྱི་ཐར་པ་སྟོན་བྱེད་ཀྱི་ཐར་པ་སྟོན་གྱི་ཡོད་ཟེར་མཁན་གྱི་སྨྲ་མཁན་གྱི། འོ་ད་དེ་འདྲས་ཀྱི་སྟོན་པ་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་དམ་པ་ངོ་མ་དེ་དམ་པ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་ཤག་འོ་དེ་ལ་ཕྱག་འཚལ་ལོ་ཞེས། སོང་ཙང་སྟོང་ཉིད་ཀྱི་ཉམས་མྱོང་སྟོང་ཉིད་ཀྱི་ཨ་ནི་ཐོས་པ་དང་བསམ་པ་དང་། འོ་དེ་འདྲའི་ཅིག་གི་ཐོག་ནས་གོ་བ་ཅིག་ཆགས་བྱས། དེའི་ཐོག་ནས་ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བཀའ་གནང་བཞག་པའི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུ་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེས། སྤྲོས་པ་ཉེར་ཞི། འོ་ད་སོ་སོ་གི་སྟོང་ཉིད་མངོན་སུམ་དུ་རྟོགས་པའི་རང་གི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དམ་དཔྱོད་བྱེད་ཀྱི་བློ། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེའི་ངོར་ལ་སྤྲོས་པ་ཐམས་ཅད་ཉེ་བར་ཞི་བ། ཉེ་བར་ཞི་ཡོང་དུས་ཨ་ནི་སེམས་ནང་ལོགས་ལ་ཚོར་བ་ག་རེ་སྐྱེ་གི་རེད། ཨ་ནི་ཞི་བའི་ཚོར་བ་ཞིག་སྐྱེ་གི་རེད། ཞི་བ། ཧ་ལས་པའི་རྦད་ཁོ་རང་ནི་ཞི་བ་ཟབ། ཞི་བའི་ཞི་བདེ། ཞི་བདེ་བའི་ཟབ་པོ་ཅིག་ད་རྦད་ཁོ་རང་ནི་ཅིག་ག་ཚོད་ང་ཚོ་མ་ཟེར་ནི་ཡིད་བརྟན་འཕེར་བའི་ཞི་བདེ། དེ་འདྲ་གི་ཞི་བདེ་ཅིག་སྐྱེ་ཡོང་གི་རེད། འོ་དེ་ལྟ་བུའི་ཞི་བ་དེ་ད་ཐར་པ་ཟེར་འདི་རེད། ཐར་པ་ཟེར་འདི་རེད། འོ་འདི་ཐར་པ་སྟོན་མཁན་གྱི་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ་ཞེས་ད། སོང་ཙང་སྟོང་ཉིད་ལ་ཅིག་ཐོས་བསམ་བྱས་ནས་གོ་བ་རུ་བལྟས་ཆགས་པས་ན་ཨ་ནི་མགོན་པོ་ཀླུ་སྒྲུབ་གསུངས་བཞག་གསུང་འདི་བྱིན་རླབས་ཆེན་པོ་ཞེ་པོ་ཆགས་སོང་། འདི་འདོན་གནང་པའི་སྐབས་ལ་དངོས་གནས་ད་དཔེ་ཁོ་རང་དུས་ཚོད་རེ་རེ་འདོན་འདོན་ཡོད་པ་ཡིན་ནའི་འདོན་པའི་སྐབས་ལ་ཡིན་པ་ཡིན་ནའི་སེམས་ནང་ལོགས་ལ་ཨ་ནི་ཅིག་སྟོང་ཉིད་བག་ཆགས་ཁྱད་པར་ཅན་བཞག་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་བག་ཆགས་ཁྱད་པར་ཅན་བཞག་ཡ། ཨ་ནི་ཐར་པ་ཟེར་ན་ག་རེ་ཟེར་གྱི་འདུག་སྡུག་བསྔལ་ལས་ཐར་པ་ཟེར་ན་ག་རེ་ཟེར་གྱི་འདུག་འོ་ད་མྱང་འདས་ཟེར་ན་ག་རེ་ཟེར་གྱི་འདུག་སངས་རྒྱས་གོ་འཕང་ཟེར་ན་ག་རེ་ཟེར་གྱི་འདུག་འོ་འདི་གི་གོ་བ་དེ་ཚང་མ་ལོ་སྟོང་ཉིད་ཀྱི་ཉམས་མྱོང་ཐོག་ནས་ཤར་དགོས་ཀྱི་འདུག་འོ་འདུག་སེ་དགོངས་པ་བཞེས་རོགས་གནང་། འོ་ལགས་སོ། ད་འདི་གི་ད་འདི་འགྲིག་པ་བྱས། འདི་ད་ང་ཚོ་སྟོང་ཉིད་ཀྱི་ཐོག་ནས་བདེན་པ་གཉིས། བདེན་པ་གཉིས་ཨ་ནི་ཤེས་རབ་སྙིང་པོའི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལ་ཡོད་གཟུགས་གཞན་མ་ཡིན། ཤེས་རབ་སྙིང་པོར་ཕར་སྦྱར་ཐུབ་ཡ། དེ་ག་ནང་བཞིན་འདི་གི་སྟོང་ཉིད་ཉམས་མྱོང་འདི་གི་ཐོག་ནས་ཨ་ནི་དགག་སོགས། དགག་སོགས་རྟེན་འབྱུང་གི་ཆོས་བརྒྱད། དགག་སོགས་རྟེན་འབྱུང་གི་ཆོས་བརྒྱད་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་འབའ་ཞིག་རེད། བདེན་པར་གྲུབ་པ་ཡོད་མ་རེད། འོ་ད་གང་ལྟར་ཡིན་རྟོག་པས་བཏགས་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་འབའ་ཞིག་རེད། བདེན་པར་གྲུབ་པ་རང་གི་ངོས་ནས་རྩ་བ་ཉིད་ནས་ཡོད་མ་རེད། རང་ངོས་ནས་ཡོད་མ་རེད། གཉིད་ལམ་ནང་བཞིན་རེད། འོ་གཉིད་ལམ་ནང་བཞིན་གཉིད་སད་ཡོང་དུས་ག་རེ་བྱེད་ཀྱི་རེད། གཉིད་སད་ནས་དེ་བསམ་བློ་ནུབ་འགྲོ་གི་རེད། རང་ལ་ལྟོས་ནས། རང་གི་དོན་དམ་དཔྱོད་བྱེད་ཀྱི་བློ་ལ་ལྟོས་ནས་ནུབ་འགྲོ་གི་རེད། སྤྱིར་བཏང་ནུབ་འགྲོ་གི་མ་རེད། སྤྱིར་བཏང་ཁོ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཡོད་ཡོད་ག་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློ་ངོ་ལ་ཡོད་རེད། རང་ལ་ལྟོས་ནས། གང་ལྟར་ང་སྡུག་བསྔལ་འདུག་ཟེར་གྱི་ཡོད་རེད་བ། སོ་ང་སྡུག་བསྔལ་འདུག་ལབ་པ་ཡིན་ཙང་། ངའི་རྒྱུད་ལ་དོན་དམ་དཔྱོད་བྱེད་ཀྱི་བློ་འདི་བློ་དེ་ཨ་ནི་སྟོང་ཉིད་མངོན་སུམ་རྟོགས་པ་དོན་དམ་དཔྱོད་བློ་དེ་ཡང་སྟོང་ཉིད་མངོན་སུམ་རྟོགས་པ་བློ་ངོར་གྱུར་ཡོང་དུས། རང་གིས་རང་ལ་ལྟོས་ནས་རང་གི་གཟིགས་ངོ་ལ་ལྟོས་ནས་ཨ་ནི། ཅིག་དགག་སོགས་ཆོས་བརྒྱད་དེ་དགག་སོགས་རྟེན་འབྱུང་གི་ཆོས་བརྒྱད་དེ་ཕར་ནུབ་འགྲོ་གི་ཡོད་རེད། ནུབ་པ་ཡིན་ཙང་ཨ་ནི་རང་ལ་ག་ནི་བཟོད་མ་བདེ་བཟོད་མ་བདེ་བྱེད་མཁན་གྱི། ཨ་ནི་རྐྱེན་ཐམས་ཅད་འགག་འགྲོ་རེད་ད། ཀུན་རྫོབ་ཀྱི་ཆོས་ཐམས་ཅད་འགག་འགྲོ་རེད། དོན་དག་མདོར་བཤད་པ་ཡིན་ན་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ཚང་མ་ནུབ་འགྲོ་རེད། ནུབ་འགྲོ་ཨ་ནི་སྐྱེ་རྒ་ན་འཆི་ལས་ཐར་སོང་ཨ། ཨོ་སྐྱེ་རྒ་ན་འཆི་ལས་ཐར་སོང་ཨ། སྐྱེ་རྒ་ན་འཆི་ལས་ཐར་བ་དེ་སྐྱེ་རྒ་ན་འཆི་ཞི་བ། ཨོ་དེ་འདྲ་གི་ཞི་བ། ཐར་པ་དེ་ཨོ་དེ་ཉམས་མྱོང་དང་ཞེ་པོ་རྩ་ཆེན་པོ་རེད། ཨོ་འདི་གསུང་མཁན་ནི་སངས་རྒྱས་བཅོམ་ལྡན་འདས་མ་གཏོགས་འཛམ་བུ་གླིང་འདིའི་ནང་ལོགས་ཡང་སངས་རྒྱས་བཅོམ་ལྡན་འདས་མ་གཏོགས་བྱུང་ཡོད་མ་རེད། ད་ཐོག་མར་གསུང་མཁན་སངས་རྒྱས་བཅོམ་ལྡན་འདས་བྱུང་བ་རེད། ཨོ་དེ་ལྟ་བུའི་ཨ་ནི། དེ་ག་ཚོད་དམ་པ་དེ་ལ་ཕྱག་འཚལ་ལོ་ཟེར། ཨོ་ད་དེ་རྟེན་འབྲེལ་གྱི་ག་ཚོད་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་མཆོད་བརྗོད། ཨོ་ད་མཆོད་བརྗོད་ཀྱི་ཨ་ནི་ཅིག་ག་ཚོད་ཚིགས་བཅད་དེ་ཞེ་པོ་ཅིག་ཨ་ནི་གཞི་ནས་ལྗིད་ཁོག་ཚོར་ཐུབ་ཡ་ཅིག་དང་བྱིན་རླབས་ཆེན་པོ་ཚོར་ཐུབ་ཡ་ཅིག་དང་ཨ་ནི་ཉི་མ་རེ་རེ་འདོན་གནང་པའི་སྐོར་ལ་སྟོང་པ་ཉིད་ཅིག་དགོངས་པ་སྟོང་པ་ཉིད་གོ་བ་དང་སྦྲགས་བྱས་འདོན་གནང་ཐུབ་པ་ཡིན་ན། སྤྲོས་པ་ཉེར་ཞི་གསུང་ཡོང་དུས་ནས་སེམས་ནང་ལ་བའི་གཟུགས་པོ་ཅིག་དང་བ་གྲང་ལོང་ལོང་ཆགས་ར་བ་དེ་འདྲ་འདུག་ཨ་དེ་འདྲ་བྱས་ནས་སྟོང་ཉིད་ཁྱོ་ཁྱོ་ཁྱོ་སྐོར་མ་ཉི་མ་ཉོ་ཉོ་དུ་བཤད་པ་ནི་དཔེ་ཐོར་ཅེས་ཁ་སོ་རེ་སྟོང་ཉིད་ལ་བག་ཆགས་ག་ཚོད་བཞག་འགྲོ་གི་རེད། ནམ་ཞིག་ན་ནི་སྟོང་པ་ཉིད་ནས་དཔེ་མངོན་སུམ་དུ་དཔེ་རྟོགས་ཐུབ་ཡ། འོ་དེ་འདྲ་ཡོང་གི་རེད་བ། ལགས་སོ། ད་ད་ག་ཡིན་འདུག་བྱས། ད་བྱས་ནས་ང་ཚོ་ཁ་སང་འདི་མཚམས་འདིར་སླེབས་བསྡད་ཤག་བྱས་ནས་ཅིག་ཚིགས་བཅད་16་དུ་ཚང་ཤག་ འོ་རེད། ད་ཚིགས་བཅད་16་ཡང་བསྐྱར་འདོན་ནའི་འགྲིག་འདུག་ཡང་བསྐྱར་འདོན་པ་ནི་མ་འགྲིག་པའི་སྐྱོན་མི་འདུག་བ། འོ་རེད། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་ཞེས། ད་སྤྲོས་ཀུན་འདོད་པ་མེད་པར་གསུངས་ཟེར། འོ་རེད། རང་བཞིན་ལྡོག་པ་མེད་པའི་ཕྱིར། རང་བཞིན་གྱིས་གྲུབ་ཡོད་ན། རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་ཡོད་ན་ཨ་ནི་འགྱུར་བ་བཏང་ཡ་ཡོད་མ་རེད། ཁོ་ལྡོག་ཡ་ཡོད་མ་རེད། ལྡོག་པ་ཟེར་ནས་མེད་པ་བཟོ་ཡ་ཡོད་མ་རེད། རང་བཞིན་ལྡོག་པ་མེད་པའི་ཕྱིར། ཨ་ནི་རང་བཞིན་གྲུབ་ཡོད་ན་ཁོ་མེད་པ་བཟོ་ཡ་ཡོད་མ་རེད། ང་རང་ཚོ་གི་སེམས་ཀྱི་སྐྱོན། སྡུག་བསྔལ། དེ་གའི་ཚང་མ་ལ་རང་བཞིན་གྱིས་གྲུབ་ཡོད་ན་དེ་ཚོ་མེད་པ་བཟོ་ཡ་ཡོད་མ་རེད། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་། ང་རང་ཚོ་གི་སྡུག་བསྔལ་དེ་ཆོས་རྣམས། ང་རང་ཚོ་སྡུག་བསྔལ་གྱི་ཆོས་རྣམས་རང་བཞིན་གྱིས་འགའ་ཡོད་ན། རང་བཞིན་གྱིས་གྲུབ་ཡོད་ན། ཨ་ནི་དེ་ཚོ་མྱ་ངན་སྡུག་བསྔལ། མྱ་ངན་སུ་སྡུག་བསྔལ་དེ་རེད་བ། མྱ་ངན་སྡུག་བསྔལ་དེ་ལས་འདས་པ་མི་རུང་། འདས་པ་མི་རུང་སུ་ཐར་ཡ་ཡོད་མ་རེད། ག་རེ་ཟེར་ཁོ་འགྱུར་བ་བཏང་ཐུབ་མ་རེད་བ། རང་བཞིན་གྱིས་གྲུབ་པས་ན་སུ་ཞིག་འགྱུར་བ་བཏང་ཐུབ་མ་རེད། རང་བཞིན་གྱིས་གྲུབ་པས་ན་གཞན་ལ་བརྟེན་གྱི་མ་རེད། གཞན་ལ་མ་བརྟེན་ན་འགྱུར་བ་བཏང་ཐུབ་མ་རེད། འགྱུར་བ་བཏང་མ་ཐུབ་ན་ཁོ་ཅིག་སྡུག་བསྔལ་དེ་ཡོད་བསྡད་པ་ན་སྡུག་བསྔལ་དེ་ཡོད་ཡོད་པ་བསྡད་དེ་རེད། འོ་སྡུག་བསྔལ་དེ་ཡོད་པ་བསྡད་པ་ན་མྱ་ངན་ལས་འདས་ཐུབ་མ་རེད། འོ་ད་ང་རང་ཚོ་མྱ་ངན་ལས་འདས་པ་ཟེར་དེ་ཡང་དེ་འདྲ་ཞིག་ཡོད་རེད་བ། ང་ཚོ་བོད་པའི་ཅིག་ག་ཚོད་ད། མང་ཅིག་ད་གང་དེ་འདྲའི་གི་སློབ་སྦྱོང་དེ་ཆོས་ཀྱི་སློབ་སྦྱོང་ལྟ་གྲུབ་དང་དེ་འདྲའི་སློབ་སྦྱོང་ཞེ་དྲག་མ་གནང་གི་ཟེར་བ་ན། མྱ་ངན་ལས་འདས་པ་ཟེར། མྱ་ངན་ལས་འདས་ད་སྐྱེས་བུ་དམ་པ་གཅིག་གཅིག་མྱ་ངན་ལས་འདས་ཤག་ཟེར་དུས་ད་གྲོངས་ཤག་ཟེར། འདི་གོ་འགྲོ། ངས་སྐབས་འདི་ཁ་ཤས་ཤིག་ངས་སྐད་ཆ་དེ་འདྲ་དྲིས་མྱོང་། མྱ་ངན་ལས་འདས་པ་ཟེར་དུས་ཙང་ནི་འདི་གྲོངས་པ་ཟེར་འདི་མ་རེད་བ། ཁོ་འདི་ང་རང་ཚོའི་ཅིག་སྐྱེས་བུ་དམ་པ་ད་བླ་མ་དེ་འདྲས། ཤིང་ནས་གཤེགས་འགྲོ་དུས་མྱ་ངན་ལས་འདས་ཤག་ཟེར་ཁོ་ཚིག་སྙན་པོ་ཞིག་བེད་སྤྱོད་བཏང་རེད་པ། མྱ་ངན། ཨ་ནི་སྐུ་གཟུགས་དེ་ལ་བརྟེན་པའི་སྡུག་བསྔལ་ཞིག་ཡོད་རེད། ད་སྐུ་གཟུགས་འདི་ད་སྙུང་གཞི་མང་པོ་ཡོད་པ་དང་དེ་འདྲ་ཡིན་པ་ན་ད་འདི་སྡུག་བསྔལ་རེད། དཀའ་ངལ་རེད། ཨ་ནི་གཤེགས་འགྲོ་དུས་ད་སྡུག་བསྔལ་དེ་ལས་ཐར་འགྲོ་གི་ཡོད་རེད། ད་སྡུག་བསྔལ་ལས་ཐར་བ་ཟེར་དེ་ཡིན་རྒྱུ་དེ་ཡིན་པའི་སྐད་ཆ་རེད། ཨ་ནི་ང་རང་ཚོས་འདི་བེད་སྤྱོད་ལས་སླ་པོ་ཞེ་པོ་ཅིག་བཏང་བཞག་དུས་མི་གཅིག་གྲོངས་པ་ལམ་སང་ཨ་ནི་མྱ་ངན་ལས་འདས་ཤག་ཟེར་དུས་མི་གྲོངས་ཤག་ཟེར་འདི་གོ་འགྲོ་འདུག་འདི་མ་རེད། མྱ་ངན་སུས་སྡུག་བསྔལ་བྱེད། འདས་པ་སུས་ཐར་བའི་དོན་རེད། སྡུག་བསྔལ་ལས་ཐར་བ་ཞེས། མྱ་ངན་འདས་པ་མི་རུང་ཞིང་། ད་གལ་ཏེ་མྱ་ངན་སྡུག་བསྔལ་འདི་བདེན་པར་གྲུབ་ཡོད་ན། བདེན་པར་གྲུབ་ཡོད་ན་ཨ་ནི་འགྱུར་བ་བཏང་ཡ་ཡོད་མ་རེད། འགྱུར་བ་བཏང་ཡ་མེད་པ་ཡིན་ན་ཨ་ནི་ཁོ་སྡུག་བསྔལ་ཡོད་པ་ན་སྡུག་བསྔལ་དེ་ག་དུས་ཡིན་ནའི་སྡུག་བསྔལ་དེ་ལྷག་བསྡད་ཀྱི་རེད། ག་དུས་སྡུག་བསྔལ་ལྷག་པ་ན་སྡུག་བསྔལ་བཅོས་ཡ་སྡུག་བསྔལ་དེ་མེད་པ་ཆགས་ཡ་གི་དེ་ལས་ཐར་ཡ་ཡོད་མ་རེད། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས་སོ། ད་དེ་ད་ད་ཅི་ཞུས་ཚར་བ་ཡིན་ཙང་ད་ལས་སླ་པོ་ཆགས་ཀྱི་རེད། སྤྲོས་ཀུན་ཟེར་སྤྲོས་པ། སྤྲོས་པ་ཟེར་དུས་དཔེར་ན་གཉིད་ལམ་བཏང་པའི་སྐབས་ལ་ཨ་ནི་སེམས་འདི་གི་ང་ཚོ་རྒྱས་སྤྲོས་ཟེར་ཞོར། ཨ་ཙི་མི་འདི་རྒྱས་སྤྲོས་ཚ་ལ་ཟེར་ཞོར་བ། མི་འདི་རྒྱས་སྤྲོས་ཚ་ལ། མི་འདི་སྤྲོས་པ་ཚ་ལ། ད་བེད་ཁོ་རང་ད་ཁོ་ཚོའི་པར་ཊི་འདི་ད་སྤྲོས་པ་ཆེན་པོ་ཞེ་པོ་བྱས་སོང་ད་ཟེར་དུས་ད་རྒྱས་པོ་ཞེ་པོ་བྱས་སོང་ལབ་ཀྱི་ཡོད་རེད་བ། འོ་ད་གཉིད་ཁུག་ཡོང་དུས་ཙམ་པ་ཨ་ནི་སེམས་འདི་གི་བར་དུ་ཅིག་རྣམ་གྲངས་འདྲ་མ་འདྲ་རྒྱས་སྤྲོས་མང་པོ་ཞིག་བཟོ་གི་འདུག་བ། ད་རྒྱས་སྤྲོས་བཟོ་གི་འདུག་བ། ད་རྒྱས་སྤྲོས་ལ་ད་ག་ནས་འདྲ་མ་འདྲ་བཟོ་གི་འདུག་བ། དངོས་གནས་ཁོ་ཡོད་མ་རེད། དེ་ཡོད་མ་རེད་དེ། ཡིན་ནའི་སེམས་འདི་བཟོ་གི་འདུག་བ། གཉིད་ལམ་ནང་ལ་གཉིད་སད་འདི་དེ་ཚང་མ་བསྡུས་འགྲོ་གི་འདུག་བ། ཁོ་ནུབ་འགྲོ་གི་འདུག་བ། མེད་པ་ཆགས་འགྲོ་གི་འདུག་བ། འོ་འདི་ནང་བཞིན་ད་ང་རང་ཚོ་ད་ལྟ་ང་ཚོ་ཅིག་འདྲ་མ་འདྲ་ཅིག་མཐོང་དེ་ང་རང་ལྟོས་ཏེ་ཟེར་བ་ད། རང་རང་ད་ང་རང་ཚོ་མི་རེ་རེར་ལྟོས་ནས་ད་འདྲ་མ་འདྲ་ཅིག་མཐོང་ནས་གཉིད་ལམ་འདྲ་བོ་ཞིག་མ་གཏོགས་ཡོད་མ་རེད། དངོས་གནས་ཚུལ་ལ་གཉིད་ལམ་ཅིག་མ་གཏོགས་དེ་འདྲ་ཞིག་མ་གཏོགས་ཡོད་མ། ང་རང་ཚོ་སེམས་ཀྱིས་བཟོས་བཞག་པ་ཅིག་རེད་མ་གཏོགས་ཕ་གི་ལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ད་100%་རེད། ད་ཡིན་ནའི་ཁོ་འོ་རེད། ད་ཨ་ལས་འདུག་སེ་འགྲོ། ད་དེ་ང་རང་ཚོ་སེམས་ཀྱིས་བཟོས་བཞག་པ་ཞིག་མ་གཏོགས་ཡོད་མ་རེད། ང་ཚོས་འདུག་སེ་བསྡད་ན་སེམས་ཀྱིས་བཟོས་པའི་བཟོ་འདྲ་ཅིག་མི་འདུག་བ། ཕ་གི་ངོས་ནས་དངོས་གནས་རང་བདེན་པར་གྲུབ་པ་ཞིག་འདུག་བསམ་པ་རེད་ཟེར། ཡུལ་གྱི་ངོས་ནས་འདུག་བསམ་པ་རེད་ཞིག་དང་རང་གི་ངོས་ནས་གྲུབ་འདུག་བསམ་པ་རེད་ཞིག་འདུག་ཡོང་གི་འདུག་བ། ད་སེམས་ཀྱིས་བཟོས་པ་དེ་ད་སེམས་ཀྱིས་བཟོས་པ་ག་བ་ཡིན། དངོས་གནས་ཕ་གི་འདུག་ཨ། ངས་ངོ་ཤེས་པ་ནམ་རྒྱུན་དེ་སྐད་ཆ་དྲིས་པའི་སྐབས་ལ། འདི་དངོས་གནས་ཁོ་བསྡད་འདུག་ཨ། འདི་དངོས་གནས་འདུག་ཨ་ཟེར་གྱི་འདུག་ཨ། འོ་ད་འདི་ག་རེ་ཟེར་གྱི་ན་ད་ལྟ་སྟོང་ཉིད་གོ་བ་ཆགས་མེད་པའི་རྟགས་རེད་བ། འོ་འདུག་བྱས་ནས། ཡིད་ཁྱོད་དེ་གའི་ཚང་མ་ག་རེ་སེམས་ཀྱིས་བཟོས་པ་དང་སེམས་ཀྱིས་བཟོས་པ་རང་རེད། ད་སེམས་ཀྱིས་བཟོས་ཟེར་དུས་ག་རེ་རྟོག་པས་བཏགས་ཟེར་བ། རྟོག་པས་བཏགས་ཟེར་ཁོ་རང་ངོས་ནས་གང་ཡང་མེད་རེད་ད། ཁོ་རང་ངོས་ནས་ཡོད་མ་རེད། ཁོ་རང་ངོས་ནས་མེད་པ། བདེན་པར་མེད་པ་གཅིག་པ་རེད་བ། བདེན་པར་རྟོག་པས་བཏགས་ཟེར་བདེན་པར་མེད་ཟེར་གྱི་ཡོད་རེད། འོ་ད། བྱས་ནས་ཨ་ནི་བདེན་པར་ང་ཚོ་མཐོང་གི་འདུག་ཨ། དེ་ང་རང་ཚོ་སེམས་ཀྱིས་བཟོས་པ་རེད་ད། སེམས་ཀྱིས་བཟོས་པ་རེད། གཉིད་ལམ་དེ་མཐོང་གི་འདུག་ཨ། ཨོ་གཉིད་ལམ་གྱིས་བཟོས་པ་རེད། གཉིད་སད་ཡོང་དུས་དེ་ག་ཚང་མ་ནུབ་འགྲོ་གི་འདུག་ཨ། དེ་ནང་བཞིན་ཅིག་ང་རང་ཚོ་གཉིད་སད་པ་དེ་ག་དཔེ་ག་རེ། གཉིད་སད་པའི་དཔེ་དེ་ག་པར་སྦྱར་བ་རེད། སྟོང་ཉིད་མངོན་སུམ་དུ་རྟོགས་ཡ་དེ་ལ་དཔེ་སྦྱར་གྱི་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་གཉིད་སད་པ་ནང་བཞིན་རེད། གཉིད་སད་ཡོང་དུས་གཉིད་ལམ་ཚང་མ་ནུབ་འགྲོ་བ་ནང་བཞིན། གཉིད་ལམ་ཚང་མ་དེ་མེད་པ་ཆགས་འགྲོ་བ་ནང་བཞིན། ཨ་ནི་ཅིག་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ང་ཚོས་མཐོང་དེ་ག་ཚང་མ་ནུབ་འགྲོ་གི་ཡོད་རེད། ཁྱེད་རང་ལྟོས་ནས་དེ་ག་ཚང་མ་ནུབ་འགྲོ་བ། སྐྱེ་བ་རྒ་བ་ན་བ་འཆི་བ། འོ་ད་དེ་ག་ནང་བཞིན་དེ་ག་ཚོད་རེད། ད་ལྟ་སྐྱེ་བ་དང་འགག་པ། འོ་དེ་ག་ནང་བཞིན་རྟག་པ་དང་ཆད་པ། འགྲོ་བ་དང་འོང་བ། འོ་ཐ་དད་པ་དང་དོན་གཅིག་པ། དེ་གའི་རྣམ་གཞག་ཚང་མ་ནུབ་འགྲོ་རེད་ད། ཁྱེད་རང་ལྟོས་ནས་ནུབ་འགྲོ་རེད། ནུབ་འགྲོ་བ་ཡིན་ཙང་འོ་དེ་ནུབ་འགྲོ་བ་ཡིན་ཙང་དེ་གའི་སྤྲོས་པ་དེ་གའི་དེ་ཚོ་ལ་སྤྲོས་པ་ཟེར་གྱི་ཡོད་རེད་ད། རེད་བ། ཅིག་ཁ་སོ་སྐྱེས་པ་དང་འགགས་པ། རྟག་པ་དང་ཆད་པ། འགྲོ་བ་དང་འོང་བ། འོ་ད་དོན་གཅིག་པ་དང་དོན་ཐ་དད་པ། དེ་ཚོ་ལ་སྤྲོས་པ། ཨ་ནི་ང་དང་ཁྱོད་དང་། ཨ་ནི་ཞེ་སྡང་དང་དར་ལྕོག་དང་ཁང་པ་དང་ལྡི་ལི་དང་། ད་དེ་གའི་ཚང་མ་ལ་སྤྲོས་པ་ཟེར། སྤྲོས་པ་དེ་གའི་ཚང་མ་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་གི་ངོ་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་སྤྲོས་པ་དེ་གའི་ཚང་མ་གཉིད་ལམ་མེད་པ་ཆགས་པ་ནང་བཞིན། གཉིད་ལམ་འགག་འགྲོ་བ་ནང་བཞིན་སྤྲོས་པ་དེ་གའི་ཚང་མ་ཡང་བསྡུས་འགྲོ་གི་ཡོད་རེད། ནུབ་འགྲོ་གི་ཡོད་རེད། འོ་ད་དེ། སྤྲོས་ཀུན་ལྡོག་པ་མེད་པར་གསུངས། གལ་སྲིད་བདེན་པར་གྲུབ་ཡོད་ན་ཨ་ནི་སྤྲོས་པ་དེ་ཚོ། སྤྲོས་པ་དེ་ཚོ་འགག་ཡ་ཡོད་མ་རེད། སྤྲོས་པ་དེ་ཚོ་ཕ་གི་ལྷག་བསྡད་རེད། ད་ལྟ་ག་རེ་གཉིད་ལམ་འདི་སེམས་ཀྱིས་བཟོས་པ་ཡིན་ཙང་གཉིད་སད་ཡོང་དུས་ཁོ་སེམས་ཀྱིས་བཟོས་པ་ཡིན་ཙང་ཁོ་ཡལ་འགྲོ་གི་ཡོད་རེད་བ། སེམས་ཀྱིས་བཟོས་མེད་ན་ཕ་གི་ལྷག་གི་རེད་བ། འོ་དེ་ནང་བཞིན་བྱས་ནས་ད་ལྟ་ང་ཚོས་མཐོང་བསྡད་ཡ་ཚོ་བདེན་པར་གྲུབ་ཡོད་ན་སེམས་ཀྱི་རྟོག་པས་བཏགས་མེད་ན་བདེན་པར་གྲུབ་བསྡད་ཡོད་ན་སྟོང་ཉིད་མངོན་སུམ་རྟོགས་པའི་སྐབས་དུ་ཁོ་ལྷག་དགོས་ཀྱི་ཡོད་རེད། ཡིན་ན་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ཁྱེད་རང་ལྟོས་ནས་དེ་ཚོ་ལྷག་གི་ཡོད་མ་རེད། དེ་ག་རེ་རེད། འདི་སྤྲོས་པ་དེ་གི་ཚང་མ་ལོ་འགག་འགྲོ་གི་ཡོད་རེད། ད་གལ་སྲིད་བདེན་པར་གྲུབ་ཡོད་ན་སྤྲོས་པ་དེ་འགག་རྒྱུ་མེད་པ་ཆགས་འགྲོ་གི་རེད། སྤྲོས་ཀུན་སྤྲོས་ཀུན་ཟེར་སྤྲོས་པ་ཀུན་བྱས་སྤྲོས་པ་ཀུན་ལྡོག་པ་མེད་པར་གསུངས། ད་གལ་སྲིད་བདེན་པར་གྲུབ་ན་སྤྲོས་པ་ཀུན་ལྡོག་ཐུབ་མ་རེད། ལྡོག་པ་ཟེར་ན་མེད་པ་ཆགས་པ། སྤྲོས་པ་དེ་ཚོ་མེད་པ་ཆགས་ཀྱི་མ་རེད། བདེན་པར་གྲུབ་ན་རེད་ད། བདེན་པར་གྲུབ་ན་སྐྱོན་འདི་ཡོད་རེད། ཡིན་ནའི་དངོས་གནས་ཚུལ་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་སྤྲོས་པ་ཐམས་ཅད་ལོ་ཕར་འགག་འགྲོ། གཉིད་ལམ་བས་གཉིད་ལམ་བཏང་པའི་སྐབས་དུ་གཉིད་ལམ་གཉིད་སད་པའི་སྐབས་ལ་གཉིད་སད་པའི་སྐབས་དུ་གཉིད་ལམ་ཚང་མ་བས་ནུབ་འགྲོ་བ་ནང་བཞིན་གཉིད་ལམ་ཚང་མ་འགག་འགྲོ་བ་ནང་བཞིན་བྱས་བྱས། ཨ་ནི་ཡིན་གྱི་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་རང་ལ་ལྟོས་ཏེ་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཕར་ནུབ་འགྲོ་གི་ཡོད་རེད། འོ་འདུག་བྱས། སྤྲོས་ཀུན་ལྡོག་པ་མེད་པར་གསུངས་ཞེས། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། འོ་རེད། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་པར་ནུས་ཞེས། ད་དེ་ཕྱིར་རང་བཞིན་རྣམ་བྲལ་ཞེས། འོ་དེ་འདྲ་ཡིན་པ་སོང་ཙང་། ད་སྟོང་ཉིད་ཀྱི་རྣམ་གཞག་འོ་དེ་འདྲ་ཞིག་གི་ཐོག་ནས་དཔེ་ཟབ་པོ་བརླིང་པོ། ད་ལྟ་བར་དུ་ད་འཇིག་རྟེན་འདིའི་ནང་དཔེ་སུ་གཅིག་གིས་དཔེ་གསུང་མ་ཐུབ་པ་ཅིག་སྟོན་པ་ཁྱེད་རང་སྟོན་པ་བཅོམ་ལྡན་འདས་ཁྱེད་རང་གིས་བཀའ་གནང་པ་ཡིན་ཙང་། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། འོ་ད་དེ་ཕྱིར་རང་བཞིན་ཟེར་ན་བདེན་པར་གྲུབ་པ། བདེན་པར་གྲུབ་པ། རྣམས། བདེན་པར་གྲུབ་པ་རྣམས། བྲལ་ཞེས་བྲལ་ཟེར་ན་མེད་པ། བདེན་པར་གྲུབ་པ་ཡོད་མ་རེད་བྱས་ནས་བདེན་པར་གྲུབ་པ་རྣམས་བྲལ་ཞེས་ཞེས་ཟེར་ནས། ཡོད་མ་རེད་བྱས་ནས་ཡོད་མ་རེད་བྱས་ནས་ཁྱེད་རང་བཀའ་གནང་སོང་། ཡོད་མ་རེད་བྱས་ནས་གསུང་ཡས་དེ་ག་འདྲ་གསུངས་སོང་། སེང་གེའི་སྒྲ་ཡིས་ཡང་རང་ཡང་ཡང་དུ། འོ་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་གསུང་འདི། བདེན་པར་གྲུབ་པ་ཡོད་མ་རེད་གསུང་ཡས་ཀྱི་གསུང་འདི་སེང་གེ་གི་སྒྲ་ནང་བཞིན་རེད་ཤག་སེང་གེ་ཟེར་ད་འདིར་བ་འཇིགས་པ་མེད་པ། འོ་ད་དཔེ་ཅིག་ཁ་སུ་རེད། རི་དྭགས་ཀྱི་རྒྱལ་པོ། རི་དྭགས་ཐམས་ཅད་ཀྱི་རྒྱལ་པོ་སེང་གེ། འོ་ད་དཔེ་རི་དྭགས་གཞན་ཐམས་ཅད་སེང་གེ་ལ་དཔེ་ཞེད་དགོས་ཡ། འོ་སེང་གེ་ཡིན་ན་ཨ་ནི་རི་དྭགས་གཞན་སུ་ལ་ཡང་དཔེ་འཇིགས་པ་མེད་པ། འོ་འདི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་གསུང་འདི་མར་སྒྲོག་པའི་སྐབས་ལ་སེང་གེ་གིས་མར་སྒྲ་སྒྲོག་པ་ནང་བཞིན་བྱས་བྱས། ཨ་ནི་ཁྱེད་རང་དཔེ་འཇིགས་པ་མེད་པ་གཞན་སུ་ལ་ཡང་འཇིགས་པ་མེད་པ་ད་ག་ནང་ཅིག་ངས་འདི་རང་བཞིན་ཡོད་མ་རེད་ཟེར་མི་གཞན་པ་ཅིག་མི་མཁས་པ་ཅིག་སླེབས་བྱས་ཨ་ནི་ངས་རང་བཞིན་ཡོད་མ་རེད་ཟེར་དེ་ཡང་། ནོར་འཁྲུལ་དུ་སྟོན་མི་ཡོང་བསམ་པ་དེ་འདྲའི་འཇིགས་པ་རྩ་བ་ཉིད་ནས་མེད་པ་དཔེ་དེ་འདྲས་ཀྱི་ཅིག་ཁ་སུ་རེད་དེ་སེམས་ནང་ལོགས་ལ་འཇིགས་པ་དང་འོ་ད་དོགས་པ་རེད་པ་དེ་འདྲའི་རྩ་བ་ཉིད་ནས་མེད་པ་སེང་གེའི་སྒྲ་ནང་བཞིན་བྱས་བྱས་སེང་གེའི་སྒྲ་ཡིས་ཡང་ཡང་དུ་མཁས་པའི་ཚོགས་སུ་ལེགས་གསུངས་པ། སེང་གེའི་སྒྲ་ནང་བཞིན་བྱས་ནས་འོ་ད་ཅིག་ཁ་སུ་རེད་དེ་འདྲ་བྱས་ནས་འཇིགས་པ་མེད་པ་ཞིག་མ་གསུངས་ས་དེ་ཡང་། མི་ང་རང་ཚོ་མི་ཐེབས་ཆག་མི་དཀྱུས་མ་སློབ་སྦྱོང་མ་ཤེས་མཁན་དེ་འདྲ་མ་ཡིན་པ། འོ་མཁས་པའི་གསུང་ས་དེ་ཡང་མི་མཁས་པ་རྣམ་དཔྱོད་ཅན་དེ་འདྲའི་མདུན་ལ་ཕར་གསུངས་བྱས་དེ་འདྲའི་གི་སྤོབས་པ། ཨ་ནི་ཡིན་ཅིག་ག་སུ་འཇིགས་པ་མེད་པ། འོ་ད་ཅིག་བག་ཚ་བ་མེད་པ། འོ་དེ་དེ་འདྲའི་ཞིག་གི་ཐོག་ནས་ཨ་ནི་བཀའ་གནང་སོང་། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་པར་ནུས་ཞེས་འོ་ད། འོ་ད། དེ་འདྲ་ཞིག་བཀའ་གནང་བཞག་པ་དེ་ལ་ཨ་ནི་མཁས་པ་དང་མི་རྣམ་དཔྱོད་ཅན་སུ་རེད་ཅེ་ན་འདི་ལ་སུ་ཡིས་མི་སུ་འདྲ་བོ་ཅིག་གིས་འགོང་པར་ནུས་ཟེར་དུས་ཙམ་པ་ལ་དེ་ལ་ཨ་ནི་འགྲིག་མི་འདུག་ཟེར་སྐྱོན་བརྗོད་བྱས་པ། སུ་ཅིག་ཨ་ནི་སྐྱོན་བརྗོད་བྱེད་ཐུབ་རེད། སུ་གཅིག་གིས་སྐྱོན་བརྗོད་བྱེད་ཐུབ་མ་རེད་པ། འོ་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་བཀའ་གནང་བཞག་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་མི་འདུག་ཟེར་བཀའ་གནང་ཡས་དེ། འོ་ད་སེང་གེའི་སྒྲ་ཡིས་ཨ་ནི་ཡང་ནས་ཡང་དུ་གསུངས་པ་དང་གསུང་ཡས་དེ་ཡང་མཁས་པའི་ཚོགས་སུ་གསུངས་བཞག་པ་དེ་ལ་མཁས་པ་སུ་གཅིག་གིས་ཨ་ནི་དེ་ལ་སྐྱོན་བརྗོད་བྱེད་ཐུབ་མ་རེད། འདི་ལ་སུ་ཡིས་འགོང་པར་ནུས། འགོང་པར་ནུས་ཟེར་ན་སྐྱོན་བརྗོད་བྱེད་པ། འགྲིག་མི་འདུག་ཟེར་ན་སྐྱོན་བརྗོད་བྱེད་པ། འོ་འདུག་ཅིང་འགོང་པར་ནུས་བྱས། ད་དེ་རང་བཞིན་གང་ཡང་མེད་པ་འོ་ད་རེད། ད་རིང་འདི་བཞག་བཞག་འགྲིག་འདུག་འདི་ལ་སུ་ཡིས་འགོང་པར་ནུས། ད་ཚིགས་བཅད་17་བར་དུ་འདི་བཞག་གི་ཡིན། ད་དེ་ནས་མར་ཚིགས་བཅད་མ་གི་འདི་ག་རེ་ཚིགས་བཅད་ད་དེ་ནས་མར་ཏོག་ཙམ་མར་ཐད་དགོས་རེད། 30། 30། འོ་རེད། ཚིགས་བཅད་32བར་དུ་ང་ཚོ་ཏོག་ཙམ་དེ་ག་ཚོད་རེད། ཏོག་ཙམ་གཟབ་གཟབ་གནང་དགོས་རེད། ཏོག་ཙམ་སྐུ་ལས་སྐྱོན་དགོས་རེད། གཟབ་གཟབ་བཞིན་གསན་དགོས་ཡོད་རེད། ད་ཚིགས་བཅད་33དེ་ནི་མ་ལས་སླ་པོ་ཡོད་རེད། དཀའ་ལས་ཅིག་མི་འདུག་ད་འདི་མ་ཡང་བསྐྱར། འདི་ནི་མ་ཡང་བསྐྱར་བྱས་ནས་ཚོགས་ཐེངས་གཉིས། ཚོགས་ཐེངས་གཉིས་ང་ཚོ་ཏོག་ཙམ་ཅིག་གཟབ་གཟབ་བྱས་ནས་གསན་དགོས་ཡ་དང་འོ་དེ་འདྲ་ཅིག་ཡོད་རེད། ཚོགས་ཐེངས་གཉིས། དེ་ནས་མར་ཚིགས་བཅད་33དེ་བ་སླེབས་ཚར་དུས་33ནས་ཨ་ནི་མར་ཚིགས་བཅད་འདི་འདུག་བ། ད་འདུག་སེ་བལྟས་པ་ཡིན་ན། འོ་རེད། ཚིགས་བཅད་བསྡོམས་བྱས་ད་ནི་ངས་འདིའི་ནང་བྱས་པ་ཡིན་ན་ད་བསྡོམས་བྱས་ཚིགས་བཅད་58འདུག་བ། ད་ཚིགས་བཅད་32ནས། 58བྱས་པ་ན་ཚིགས་བཅད་26རེད། ད་ཚིགས་བཅད་26ཚོད་རེད་བ་དེ་ལས་སླ་པོ་རེད། ཁག་པོ་ཅིག་ཡོད་མ་རེད། ལགས་སོ། ད་རིང་འདི་བཞག་གི་ཡིན། ལགས་སོ། ད་བྱུང་སོང་བྱུང་ན་རྣམ་པ་ཚོ་ད་དེ་ཏོག་ཙམ་ཅིག་ད་ལྟ་བར་དུ་ཅིག་སྟོང་ཉིད་ཐོག་ལ་སློབ་སྦྱོང་ད་དབུ་མ་འཇུག་པ་དང་རྩ་བ་ཤེས་རབ་དང་དེ་རིང་ཏོག་ཙམ་སློབ་སྦྱོང་གནང་མྱོང་མཁན་སུ་ཡིན་པ་ནས་དེ་ཙམ་གྱི་ཁག་པོ་ཡོད་མ་རེད། ཨ་ནི་ཡང་གནད་འགག་ཆེན་པོ་ཡོད་རེད། ཨ་ནི་ད་ལྟ་བར་དེ་འདྲའི་ཡང་སློབ་སྦྱོང་ཏོག་ཙམ་གནང་མ་མྱོང་མཁན་དེ་འདྲ་ཡིན་པ་ཡིན་ན་ད་ནི་ཏོག་ཙམ་ཁག་པོ་ཡོད་རེད། བྱུང་སོང་བྱུང་ན་རྣམ་པ་ཚོ་ཁག་པོ་འདུག་ཟེར་ནས་ངས་ཁ་སང་ཞུས་དེ་རེད། ཁག་པོ་འདུག་ཟེར་ནས་ལམ་སང་ཁོ་རང་ཅིག་སེམས་ཤུགས་ཆག་དེ་འདྲ་མ་གནང་རོགས་གནང་། འོ་ད་འདི་བས་ཅིག་ག་ཚོད་རེད། ཡང་ཡང་མ་འདའ་བརྩོན་འགྲུས་སྐྱོན་ཞེས་གསུང་ཡ་གི། འོ་བརྩོན་གང་དགེ་ལ་སྤྲོའོ་ཞེས། ཨ་ནི་ཅིག་ག་ནས་ད་ང་རང་བསོད་ནམས་ཆེན་པོ་ཡིན་དགོངས་ར་བ་ཅིག་ང་བསོད་ནམས་ཆེན་པོ་ཡིན། སྟོང་ཉིད་སུས་ད་ལྟ་བར་དུ་ངས་ཨམ་ཅོག་ཅིག་གོ་ད་གོ་བ་རེད་དེ། ཡིན་ནའི་ཁག་པོ་རེད་ཁག་པོ་རེད་ཟེར་ཞིག་མ་གཏོགས་སྟོང་ཉིད་དུ་སློབ་སྦྱོང་བྱས་བསམ་པ་དེ་འདྲའི་སེམས་ཤུགས་རེད། ད་ལྟ་བར་དུ་ཅིག་སེམས་ཤུགས་ཅིག་དང་ཨ་ནི་བྱས་ཡ་གི་ཅིག་ག་ཚོད་རེད། ཅིག་སྤྲོ་སྣང་རུ་ད་ལྟ་བར་དུ་སླེབས་མ་མྱོང་། ད་ཅིག་སླེབས་འགོ་བཙུགས་སོང་། ད་ང་བསོད་ནམས་ཆེན་པོ་ཡིན་དགོངས་ར་བ་བྱས། འོ་དེ་འདྲ་བྱས་ད་ང་ཚོ་འདི་བྱས་ཏེ་ཚད་མཐོ་པོ་རེད། ཚད་མཐོ་པོ་ཡིན་ན་ང་ཚོ་ཚད་མཐོ་པོ་ཅིག་ང་ལག་པ་འཆང་ཡ་ཅིག་གོ་སྐབས་ཅིག་བྱུང་སོང་དགོངས་ར་བ་བྱས་བྱས། འོ་འདུག་བྱས་ནས་སོ་སོའི་སྤྲོ་བ་སྐྱེ་རོགས་གནང་། འདུག་བྱས། དེ་ནས་ཁ་སང་ང་ཚོ་འཛིན་ཚུགས་ཟིན་པའི་ཚོགས་ཐེངས་སྔོན་མ་རྙིང་པ་དེ་ཚོ་ཡང་ནས་ཡང་དུ་གཟིགས་རོགས་གནང་། ཐེངས་མ་གཉིས་གསུམ་ཅིག་ངེས་པར་དུ་གཟིགས་རོགས་གནང་། འོ་ད་ག་ཡིན། ལགས་སོ། ད་མཇུག་གི་བསྔོ་བ་སྨོན་ལམ་ཏོག་ཙམ་འདོན་གྱི་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དེ་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་གིས་གདུང་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། ལགས་སོ། ཨ་ནི་ཡང་བསྐྱར་མཇལ་ཡོང་།